འོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། འོ་ད་དེ་ནས་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་13པ་ལྷ་བཙུན་ཆོས་ཀྱི་དབང་ཕྱུག་གི་རྣམ་ཐར་གྱི་སྐོར་ནས་མར་ཞུ་ཡ་ཡིན། ད་ཁོང་དྭགས་ལྷ་སྒམ་པོ་གདན་སར་ཕེབས་པ་ཅིག་རེད། དེ་ཡིན་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་མཁྱེན་རབ་དབང་ཕྱུག་ལྷ་བཙུན་དམ་པའི་ཞབས། ད་དེ་འདྲ་གི་བསྔགས་བརྗོད་ཐོབ་བསྡད་པའི་བདག་ཉིད་ཆེན་པོ་ཅིག་རེད། ད་དེ་ཁོང་ལྷ་རིགས་སུ་འཁྲུངས་པ་ཅིག་རེད་འདུག་བ། ལྷ་གི་རིགས་སུ། དེ་ཡིན་དུས་ཁོང་ལ་ལྷ་བཙུན་ཟེར། དེ་ནས་རིགས་དེ་ལྷ་བྱས། དེ་ནས་བཙུན་པ་གནང་བ་ཡིན་དུས་ལྷ་བཙུན། འོ་ད་དེ་འདྲ་ཞིག་ཐོགས་སོང་རེད། དེ་ཡིན་དུས་ང་ཚོ་དེ་ལྷ་བཙུན་ཟེར་ཐོགས་ས་དེ་ད་བོད་ཀྱི་བཙན་པོ་གི་རྒྱལ་རྒྱུད་དང་འབྲེལ་སོང་བ་དེ་འདྲ་རེད་འདུག་བ། དབུས་གཙང་ཁུལ་དུ་གནས་པའི་གི་དེ་ནི་བཙན་པོ་གི་རྒྱུད་དེ་འདྲ་ལ་ལྷ་བཙུན་ལྷ་བཙུན་ཟེར་འདྲ་བོ་དེ་ཡོང་གི་འདུག་འོ་དེ་ཡིན་དུས་ད་དབུས་གཙང་ཁུལ་དུ་གནས་བསྡད་པ་དེ་བཙན་པོ་ཡུམ་བརྟན། ཁྲི་ཡུམ་བརྟན་གྱི་རྒྱུད་པ་འདྲ་དེ་འདྲ་རེད་བ། ད་དེ་འདྲ་ཅིག་གི་རྒྱུད་པ་ལ་འཁྲུངས་པ་མིན་འགྲོ་བསམ་བསམ་རེད། ཡར་ལུང་ནང་ལོགས་ལྷ་བུག་པ་ཅན་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་བསྡད་འདུག་གཞན་ཡང་ད་བཙན་པོ་གདུང་རིགས་མེད་ན་ཡང་ད་ཅིག་རྒྱལ་པོ་རིགས་ལ་བྱུང་བ་ལ་ལྷ་བཙུན་ཟེར་ཡ་གི་སྲོལ་དེ་འདྲ་ཕལ་ཆེར་ཡོད་པ་འདྲ། ཡིན་ན་ད་དེ་སྐབས་སུ་གཙོ་བོ་དེ་བཙན་པོ་རྒྱུད་པ་ལ་ཅིག་གོ་དགོས་པ་འདྲ། ད་འདི་ཁོང་དཔལ་འབྲི་གུང་མཐིལ་ནས་ཚུར་དྭགས་ལྷ་སྒམ་པོ་གདན་སར་བསྐོས་ཡོང་པ་དེ་འདྲ་རེད་འདུག་འབྲི་གུང་ན་དེ་གཅུང་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་དེ་ནས་ལྷ་ངམ་ཤོད་པ་ལ་སོགས་པ་དེ་འདྲའི་ལྷོ་ཁ་གི་རྒྱུད་སུ་བྱུང་བའི་གི་བཙན་པོ་གདུང་རབས་དེ་འདྲའི་སློབ་མ་མང་པོ་བྱུང་ཡོང་འདུག་ད་དེ་དག་གི་རྒྱུད་དང་འབྲེལ་བ་ཡོད་དེ་མེད་དེ་ང་ཚོ་དཔྱད་པ་བཏང་དགོས་ཡ། ད་འདི་ཚོ་ད་དུང་མུ་མཐུད་ཞིབ་འཇུག་བྱེད་དགོས་ཡ་དེ་འདྲ་རེད། ད་དེང་སང་ཅིག་མཁས་པ་མང་པོ་འདྲ་བ་ཡོང་སོང་དུས་འདི་ཚོ་ཁ་གསལ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བ། ཐོག་མར་དཔལ་འབྲི་གུང་གི་ཕྱོགས་སུ་ཕེབས། དེ་ནས་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་། འདུལ་བ་ལ་སོགས་པ་ལ་སྦྱངས་པ་ཆེན་པོ་གནང་བསྡད་པ་བྱས། དེ་ནས་མཉམ་མེད་བླ་མ་གི་གདན་ས་བཀའ་བརྒྱུད་ཡོངས་ཀྱི་སྒྲུབ་གནས་ཀྱི་གཙོ་བོ་འདྲ་བོ་གྱུར་བསྡད་པ་དྭགས་ལྷ་སྒམ་པོ་ལ་བྱོན་པ་དེ་འདྲ་རེད། ད་འདི་དང་དེ་ནས་མཁན་པོ་བན་ལུང་པ་ཟེར་ཡ་འདྲ་བོ་དེ་ནས་ད་མཐོང་སྣེ་པ་ཟེར་བྲིས་འདུག་ཁ་ཤས་ནང་། འོ་ད་དོན་དམ་པ་དེ་མཁན་སློབ་ཆོས་གསུམ་གྱི་སྲོལ་དེ་དཔལ་དྭགས་ལྷ་སྒམ་པོ་རེད། འབྲི་གུང་མཐིལ་རེད། ལྷོ་ཁ་གི་གདན་ས་དེ་དེ་ཚོ་ཚང་མ་ལ་དེ་ཕྱག་སྲོལ་དེ་བྱུང་བསྡད་འདུག་དེ་འབྲི་གུང་འཇིག་རྟེན་མགོན་པོ་སྐུ་དུས་ནས་དེ་ནས་མཁན་སློབ་ཆོས་གསུམ་ཟེར་ཡ་གི་རྣམ་གཞག་འདྲ་བོ་དེ་བྱུང་བ་རེད། ད་བོད་ཀྱི་ལོ་རྒྱུས་ཐོག་ལ་མཁན་སློབ་ཆོས་གསུམ་ཟེར་ཡ་གི་ཐ་སྙད་ཀྱི་ཐོག་མ་འདྲ་བོ་ཕལ་ཆེར་དེ་ནས་ཆགས་ཡོང་བ་ཡིན་པ་རེད་བསམ་བསམ་འདུག་ལོ་རྒྱུས་ནང་ལོགས་ལ། ད་དེ་ཐ་སྙད་ཟེར་དུས་དེ་སྐད་ཆ་དེ་ཐོག་མ་ནས་མཐོང་ཡ་དེ་ལ་ད་གོ་དགོས་རེད་པ། ལོ་རྒྱུས་དང་ཐོག་མ་དུས་ཚོད་ག་འདྲས་ཅིག་ལ་ཡིག་ཚང་ག་འདྲས་ཅིག་ནང་ལོགས་ལ་བྱུང་འདུག་ཟེར་ད་སྐད་ཆ་དེ་འཚོལ་དགོས་རེད་པ། དེ་མ་གཏོགས་མཁན་པོ་དང་སློབ་དཔོན་དང་ཟེར་དེ་འདྲ་ད་ཡོང་གི་རེད་པ། དེའི་སྐབས་ཀྱི་རྣམ་གཞག་བྱུང་ནས་མཁན་པོ་གི་བྱ་བ་དེ་དེ་ནི་ལས་དང་པོ་བ་ཟེར་ན་རེད། གསར་བུ་བ་དེ་ཚོ་ལ་དེ་ནི་རབ་བྱུང་ནས་བཟུང་སྟེ་སོ་ཐར་རིགས་བདུན་གྱི་སྡོམ་པ་དེ་ཚོ་འབུལ་ཡ་འགན་གཙོ་བོ་འདྲ་བོ་ཁུར་བསྡད་པ། ད་དེ་གི་ཅིག་བླང་དོར་དེ་ཚོ་ཆོས་བཞིན་འདུལ་བ་བཞིན་དུ་ཡོང་ཆེད་དུ་རེ་རེ་ནས་ངོ་སྤྲོད་ཀྱི་བསླབ་བྱའི་འགན། འོ་ལས་རྒྱ་བརྩེགས་པའི་ཕྱག་སྲོལ་མ་ཉམས་པ་དེ་འདྲའི་གནང་བསྡད་ཡོད་ས་རེད། ད་དེ་སློབ་དཔོན་ཟེར་ཡ་དེ་གི་ཐུན་མོང་དང་ཐུན་མིན་གྱི་ཅིག་ཉམས་ལེན་གྱི་ཁྲིད། བྱང་ཆུབ་སེམས་དཔའི་སྡོམ། དེ་འདྲས་ཀྱི་སློབ་མ་སོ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 ་ལ་འདེམས་ནས་དེ་ནི་ལམ་རིམ་པས་རིམ་པས་གོང་དུ་ཁྲིད་ཡ་གི་འགན་བཞེས་པ། ཆོས་སྐུ་པ་ཟེར་ཡ་དེ་དེ་ནི་ད་གསང་སྔགས་ལྷག་པར་དུ་རྡོ་རྗེ་ཐེག་པ་དེ་ལས་རྗེས་ཞུགས་པའི་དེ་ནི་ངེས་དོན་སྙིང་པོ་གི་གདམས་པ་དེ་ཚོ་དང་། སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། འོ་དེ་འདྲས་ཡོད་རེད་པ། དེ་ཡིན་དུས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་སོགས་པའི་སྒོ་ནས་ཐོག་མར་ཆོས་ཀྱི་སྒོ་ཕྱེ་ནས། འོ་རིམ་པས་སྨིན་པར་བྱེད་དུས་དེ་ནི་ཆོས་སྒོ་ཟེར་ཡ་འདྲ་བོ་དེ་ཐོག་ནས། དེ་ནས་སྔགས་བླ་མེད་ཀྱི་རིམ་པ་གཉིས་ལ་རིམ་པས་རིམ་པས་ཡོང་མ་ཁྲིད་ཡོང་བའི་འགན་འཁུར་ཡར་བརྟེན་ནས་མཁན་སློབ་ཆོས་གསུམ། འོ་ད་དེ་འདྲའི་འདྲ་བོ་ཅིག་བྱུང་སོང་བ་རེད། དེ་རྗེ་འདི་གིས་ཀྱང་དྭགས་ལྷ་སྒམ་པོ་ལ་རྗེ་སྒམ་པོ་པའི་གི་ཆོས་མཛོད་དར་ཞིང་རྒྱས་པར་བྱེད་པའི་དབང་ལུང་ཁྲིད་གསུམ་གྱི་རྒྱུན་སྤེལ་ཡ་ལ་སོགས་པའི་གི་ད་དེ་འདྲའི་འཕྲིན་ལས་རྒྱ་ཆེན་པོ་འདྲ་བོ་མཛད་སོང་བ་རེད། རྒྱུད་སྡེ་བཞི་ཡོད་རེད་པ། རྒྱུད་སྡེ་བཞི་གི་སྒོ་ནས་དེ་ནས་སྤྱིར་བཏང་གི་རྒྱུད་སྡེ་བཞི་དེ་ལ་དེ་ནས་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ལ་སོགས་པ་དེ་འདྲའི་གི་ད་བླ་མའི་སྐབས་ལ་རྣམ་གཞག་འོ་དེ་འདྲས་རེད། ད་དམ་པ་དང་པོ་རྒྱུད་དེ་ཚོ་ལ་དེ་ནས་དུས་འཁོར་སོགས་ལ་གཉིས་མེད་ཀྱི་རྒྱུད་ཟེར་ཡོད་རེད། ད་འགྲོ་མགོན་བཀའ་བརྒྱུད་པའི་ལུགས་ལ་བླ་མེད་ཐམས་ཅད་གཉིས་མེད་ཀྱི་རྒྱུད་ཡིན་གསུངས་པ་ནང་བཞིན་ལྟ་གྲུབ་ཚུལ་བཞིན་གཞན་དོན་གྱི་སྒོ་ནས་ངོ་སྤྲོད་གནང་ཡག་རེད། འོ་ད་དེ་ཚོ་གི་ཅིག་རིམ་པ་རིམ་པ་དེ་ཚོ་ཚང་མ་ད་ཅིག་གསན་ལོ་དང་གོ་ལོ་ཐོས་ལོ་ཙམ་མ་ཡིན་པ་དེ་འདྲའི་སོ་སོ་གི་གསན་བསམ་བྱས་སློབ་མ་ལ་མ་དེ་འདྲའི་དཔེ་ལྷག་པར་དུ་ད་ཅིག་དྭགས་པོ་ལྷ་རྗེ་གི་ཐུན་མིན་གྱི་ཁྱད་ཆོས། འོ་དེ་ནི། དཀར་ཆག་ཤེལ་བུ་སྙིང་ཏིག་གི་གཞུང་གི་བརྗོད་བྱ་གཙོ་བོར་གྱུར་པ་དེ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནི་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར། དེ་ནི་ད་རྒྱུད་སྡེ་ཐམས་ཅད་ཀྱི་ཉིང་བཅུད་འདྲ་བོ་གྱུར་བསྡད་པ་ཟབ་ལམ་ནཱ་རོ་ཆོས་དྲུག་གི་ཁྲིད། ད་དེ་ཚོ་ཚང་མ་ལ་མ་གསན་བསམ་སྒོམ་གསུམ། འོ་ད་དེ་འདྲའི་ནང་ནས་རྗེ་སྒམ་པོ་པའི་གི་ཕྱག་སྲོལ་ནང་བཞིན་སྤྱིར་བཏང་གི་རྗེ་བཙུན་མར་པ་མི་ལ་ལ་སོགས་པའི་ཕྱག་སྲོལ་ལ། དེ་ནས་ཆགས་ལམ་རྗེས་སུ་འཛིན་པའི་ཕྱག་ཆེན་གྱི་ཁྲིད་སྲོལ་དེ་འདྲ་ཡོད་རེད། རྗེ་སྒམ་པོ་པ་གི་ལུགས་ལ། དེ་ནས་གྲོལ་ལམ་ལ་བརྟེན་ནས་འོ་དེ་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་སུམ་དུ་བྱེད་པ་ཡོད་རེད་པ། དེ་ནས་གཞི་ལམ་འབྲས་གསུམ་བདེ་གཤེགས་སྙིང་པོ་དྲི་བྲལ་གྱི་རང་བཞིན་གྱི་གནས་ལུགས། འོ་རང་བཞིན་ཤེས་པའི་ལམ་གྱིས་རྟོགས་པར་བྱེད་པ་ཐུན་མོང་མ་ཡིན་པའི་གི་ད་ལམ་མཆོག་དེ་ཚོ་ལ་དཔེ་ཞིབ་ཕྲ་འདྲ་བོ་བྱས་ནས་གནང་ཡོད་ས་རེད། ད་འདི་ནས་ཁོང་གིས་མཁས་བཙུན་ཞབས་འདྲེན་བཟང་པོ་ཞབས་ལ་གཏུགས་ནས་ཆོས་གསན་དུས་དེའི་སྐབས་སུ་ད་རྗེ་སྒམ་པོ་པའི་གི་ཐུགས་དམ་བར་ཆད་སེལ་བའི་ལྷ་སྲུང་གི་ཡ་གྱལ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོས་སྐོར་དེ་ཚོ་དབང་ལུང་དེ་ཚོ་ཁོང་ལ་གནང་། ཁོང་གིས་ཀྱང་དེ་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་ད་ལྟ་ས་སྐྱ་གི་མཁས་པ་ཆེན་པོ་རེད་པ། རོང་སྟོན་གྱི་སློབ་མ། འོ་དེ་ལ་གནང་སོང་དུས་དེ་ནས་ས་སྐྱའི་ཕྱོགས་སུ་དར་སོང་བ། ས་སྐྱའི་ཕྱོགས་སུ་དར་སོང་དུས་ཕྱིས་སུ་འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་ཡང་ཁྱབ་སྤེལ་གནང་བའི་ཡིག་ཆ་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒྲུབ་ཐབས་འཆི་མེད་བདུད་རྩིའི་བུམ་བཟང་གི་ནང་ལོགས་ལ་དེའི་བརྒྱུད་རིམ་དེ་ཚོ་འོ་ཆ་ཚང་གསུངས་བཞག་འདུག་དགེ་བཤེས་བགྲེས་པ་ནས་བརྒྱུད་སོང་བ། བ་རི་ལོ་ཙཱ་ནས་མར་གྲུབ་ཆེན་ལས་ནག་པ་ལ་བརྒྱུད་སོང་རེད་ཟེར་ཡ་ཡོང་གི་འདུག་སྤྱིར་བཏང་བྱས་ན་རྗེ་སྒམ་པོ་པ་གི་བརྒྱུད་རིམ་འདི་ཞྭ་བོ་ལུགས་ནས་བརྒྱུད་སོང་པ་ཅིག་རེད་པ། རེད་དེ་ཡང་དེ་ལས་ནག་པ་ནས་བགྲེས་པ་དེ་ཚོ་ལ་ཡང་བ་རི་ལུགས་ཀྱི་བརྒྱུད་རིམ་དེ་ཡོད་པ་འདྲ། འོ་དེ་རེད། ཟླ་འོད་གཞོན་ནུ་ཚུལ་ཁྲིམས་སྙིང་པོ། དེ་ནས་ཤེས་རབ་བྱང་ཆུབ་འདུལ་འཛིན། རི་ཀོན་གླིང་པ། དམ་ཆོས་གླིང་པ། ཆོས་ཚུལ་ཆོས་ཀྱི་ཚུལ་ཁྲིམས་རེད་བ། ཚ་ལུང་པ། རྗེ་བཙུན་མཐོང་སྣེ་པ། ཆོས་ཀྱི་དབང་ཕྱུག་བྱང་ཆུབ་བཟང་པོ། བཀྲ་ཤིས་རྣམ་རྒྱལ་ཟེར། དེ་ནི་ཚ་ལུགས་ཀྱི་སྲོལ་ལ་དེ་འདྲའི་བྱུང་བ་རེད་ཟེར་གསལ་པོ་བཀོད་འདུག་འོ་ད་དེ་འདྲ་རེད། དེ་ཡིན་དུས་ད་རྗེ་འདི་ལྕགས་བྱ་ལོ་སྤྱི་ལོ་1261ཙམ་ལ་དེ་ནི་དྭགས་ལྷ་སྒམ་པོ་གི་མཚུར་ཆུ་སྙིང་པོ་གི་ད་ཟུར་འཛིན་པའི་ཁྲི་ལ་བཞུགས་སུ་གསོལ་བ། འོ་དེ་འདྲའི་འདྲ་བོ་ཅིག་ཆགས་འདུག་དེ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་འདི་ཇོ་བོའི་ལུགས་དང་མར་པའི་ལུགས་གཅིག་སྒྲིལ་ལྟ་བུ་གི་ཚད་ལ་ཡིན་པ། དེ་ནས་རྗེ་སྒམ་པོ་གི་ཐུགས་དམ་དང་སྐུ་ཚེ་བསྲིངས་པ་ལྷ་ཆོས་ཡིན་དུས་ཕྱིས་སུ་པའི་ཀམ་ཚང་དང་འབྲི་གུང་ཕྱོགས་ལ་ཤུགས་ཆེན་པོ་དང་ཀམ་ཚང་ལ་པའི་མཁའ་སྤྱོད་དབང་པོ་འདི་ལ་བཙན་ཐོང་འདྲ་བོ་དེ་འདྲའི་གནང་ར་བ། འོ་དེ་འདྲའི་དར་སོང་རེད་ན། ད་ཕྱིས་སུ་དེ་ནས་གདན་ས་དྭགས་ལྷ་སྒམ་པོ་ལ་འདིའི་སྐོར་དེ་ཨ་མ་ཉམས་མེད་འདྲ་བོ་ཞེ་པོ་ཅིག་ཕྱིན་ནས་འོ་དེ་འདྲ་བྱས་སོང་རེད་འདུག་བ། ཉེ་དུས་འདྲ་བོ་དེ་འདྲའི་ནི་དགོངས་གཏེར་སྒྲོལ་མའི་ཟབ་ཏིག་མཎྜལ་གྱི་ཆོ་ག་ཚོགས་གཉིས་སྙིང་པོ་ཟེར། འོ་དེ་འཇམ་དབྱངས་མཁྱེན་བརྩེ་སྐུ་ཚེའི་སྨད་ཙམ་དར་བསྡད་པ་དེ་ཕྱག་ལེན་གནང་བསྡད་ཀྱི་འདུག་འོ་ད་དེ་འདྲས་རེད། དེ་ནི་ཁོང་གི་གདན་ས་ལ་བཞུགས་ནས་རྗེ་སྒམ་པོ་པའི་ཕྱག་ལེན་གནང་ཞིང་ཕྱི་འདུལ་བའི་ཀུན་སྤྱོད་དང་ནང་སྒྲུབ་པའི་བརྟུལ་ཞུགས། འོ་དེ་ཕྲིན་ལས་དེ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་སྒོམ་གྱི་ཟབ་ལམ་ནཱ་རོ་ཆོས་དྲུག་ཁྱབ་སྒྲོག་ཉི་ཟླ་ཟུང་འཁྲིད་ཀྱི་ཕྱག་ལེན་དེ་འདྲས་གནང་བསྡད་པ་ཅིག་ཡིན་པ་དེ་ཞུ་མ་དགོས་པ་རེད། དེ་ཡིན་ན་ད་ཁོང་གི་རྣམ་ཐར་འདི་ཙམ་ཞིག་མ་གཏོགས་དེ་ནས་རྣམ་ཐར་ཞིབ་ཆ་འདྲ་བོ་ཅིག་ཁ་གསལ་འཁོད་བསྡད་པ་མི་འདུག་འོ་ད་དེ་འདྲས་ཀྱི་རེད། དེ་ཡིན་དུས་ད་དུང་ཡིག་ཆ་གཞན་དག་ནས་བཙལ་འཚོལ་བྱེད་དགོས་པ་དེ་གལ་ཆེན་པོ་རེད་བ། ད་འདིའི་སྐབས་དེ་ནང་ལ་དེ་ནས་མཚུར་ཕུ་བ་ཀརྨ་སྐུ་ཕྲེང་གཉིས་པ་གྲུབ་ཐོབ་ཀརྨ་པཀྵི་རིན་པོ་ཆེ་གིས་དེ་ནས་ཚོགས་དབང་། འོ་ལྷ་ཆེན་འཛམ་གླིང་དཔལ་འབར་བཞེངས་པ་རེད། དེའི་ནང་གཞུག་གི་གྲས་ལ་རྗེ་སྒམ་པོ་པའི་ཐུགས་ལྗགས་སྤྱན་གསུམ་བཞུགས་ཟེར་གསུངས་བཞག་འདུག་ད་དེ་ཆ་ཚང་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ན་ཅིག་ད་ཅིག་ཆུང་ཆུང་འདྲ་བོ་ཅིག་རེད་བ། ཆེ་ཆུང་ཡུངས་འབྲུ་ཙམ་དང་ཡང་ན་སེན་ཏོག་ཙམ་དེ་འདྲ་ཡིན་མིན་དེ་ནས་ཧ་གོ་མ་སོང་། དེ་ནས་ཁོང་དེ་ན་ཡང་ཕེབས་ནས་དེ་ནས་གནས་ཡིག་གི་ནང་ལོགས། འོ་དེ་ནས་གྲུབ་ཆེན་པཀྵི་དེ་འབུམ་པ་སྒང་ལ་བཞུགས་དུས་ཀླུ་ཐོད་བརྟོལ་བ་རེད་ཟེར་ཡ་ཅིག་དེ་འདྲ་ཡོང་གི་འདུག་ད་གོང་དུ་ཞུས་པ་ནང་བཞིན་གདན་རབས་མང་པོ་ཞིག་གི་ལོ་རྒྱུས་རགས་བསྡུས་ཙམ་ལས་མེད་པ། དེ་ནས་དེ་དག་སྐབས་སུ་སློབ་མ་གྲུབ་ཐོབ་ག་འདྲ་ག་འདྲ་བྱུང་ཡོད་མེད་དེ་འདྲ་མི་གསལ་བ། འོ་དེ་ནས་དེང་སང་ལོ་རྒྱུས་ཡིག་ཚང་དགོས་སྲོལ་མེད་པ་ཡིན་ན་འདྲ། ཡོད་ཀྱང་ཡིག་ཆ་དེ་ཆེར་མ་སྤེལ་བ་ཡིན་ན་འདྲ། ད་ཡོད་བསྡད་པ་དེ་ཚོ་ཡང་འཕེལ་འགྱུར་དེ་འདྲའི་སྐབས་ལ་ད་འབྱུང་བཞི་གི་གནོད་པས་འཕྲོ་བརླག་ཕྱིན་པ་དེ་འདྲ་ཡོང་སྲིད་རེད་པ། འོ་དེ་རེད། དེ་ནས་བཀའ་བརྒྱུད་ཆོས་འབྱུང་མིང་ཆེན་འོད་སྟོང་གི་ནང་ལོགས་ལ་དེའི་སྐུ་མཆེད་ནས་བརྒྱུད་པའི་གི་སྒམ་པོ་པར་དེ་ནི་སྒམ་པོ་ལ་ཡོད་དེ་བླ་མ་གྲུབ་ཐོབ་མང་དུ་བྱོན་པར་གདའ་ན་ཡང་གསུངས་འདུག་རྣམ་ཐར་གསལ་བར་མ་མཐོང་བས་མ་བྲིས། འོ་དེ་འདྲས་གསུངས་གནང་འདུག་བ། དེ་བཞིན་དུ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་དེ་ནི་སྐུ་ཆེ་ལ་ཡོན་ཏན་མང་བ་ཤ་སྟག་རིམ་པར་བྱུང་། ད་ལྟའི་བར་དུ་གདུང་རྒྱུད་ཀྱི་གདན་ས་འཛིན་དར་རྒྱས་ཆེན་པོ་ཡོད་ཅེས་གྲགས་ཟེར་ཡ་ཅིག་འོ་དེ་འདྲ་ཡོང་གི་འདུག་ད་འདིར་དེ་མ་གཏོགས་གསལ་པོ་ཞེ་དྲག་མེད་རེད་དེ། དེབ་ཐེར་སྔོན་པོའི་ནང་ལོགས་ལ་ཅིག་མདོར་བསྡུས་ཙམ་མ་གཏོགས་དེ་གསལ་གི་མི་འདུག་འོ་དེ་ཡིན་དུས་ད་དེའི་ལོ་རྒྱུས་ཀྱི་ཡིག་ཚང་དེ་ཉག་ཕྲ་བ་འདྲ་བོ་དེ་འདྲ་བྱུང་བསྡད་པ་ཅིག་རེད་ཤག་ད་འདི་འདྲའི་སྐབས་སུ་དེ་ནི་རྗེ་སྒམ་པོ་པའི་གི་མཐོང་བརྒྱུད་སྙིང་པོ་རིང་ལུགས་ཀྱི་དེ་གི་ད་བྱིན་རླབས་ཟེར་ན་རེད། འོ་ཁྱད་ཆོས་ཀྱི་ད་དཔེ་ཡོན་དེ་ཚོ་ལ་བརྟེན་ནས་དེ་ཀློག་པ་པོ་མང་པོ་ཡིད་ཀྱི་བརྟན་པ་འཕྲོག་ནས་དེ་ནི་བོད་ཡུལ་དབུས་ཀྱི་ཀློག་པའི་གི་གྲྭ་ས་ཆེན་པོ་དྲུག་ད་གསང་སྟེ་ཁོང་དུ་དགའ་སྐྱོ་ཚུལ་གསུམ་ཟེར་ཡོད་རེད། ད་དེ་ཚོ་ལ་ཡང་ཤུགས་རྐྱེན་འདྲ་བོ་ཐེབས་ནས་དེ་ནི་ཟུར་ཕུད་ཞེས་པའི་སློབ་གྲྭ་ད་སློབ་གྲྭ་ཆེན་མོ་དེ་ཉིད་མཁན་སློབ་དེ་ཚོ་ཕྱིས་སུ་རིམ་པས་རིམ་པས་དེ་དྭགས་བརྒྱུད་ཀྱི་ཉམས་ལེན་ལ་ཞུགས་སོང་བ། ཡུན་རིང་པོར་དེ་ནི་ཟུར་ཕུད་ཆོས་གྲྭའི་ནང་ལོགས་ལ་བཀའ་བརྒྱུད་ཀྱི་ལྟ་གྲུབ་འཛིན་པ་དེ་འདྲ་གི་ཕྱོགས་སུ་ཤོར་སོང་རེད་འདུག་བར་སྐབས་ཅིག་ལ་ཏོག་ཙམ་ཉམས་སད་བྱས་ནས་ཕྱིས་སུ་ཡང་དེའི་རྒྱུན་འདྲ་བོ་གནས་པ་བྱུང་བསྡད་འདུག་འོ་དེ་འདྲས་ཀྱི་ལོ་རྒྱུས་བྱུང་བསྡད་འདུག་དེ་ཡིན་དུས་རྒྱལ་བ་ལྔ་པ་གིས་མཛད་བཞག་པའི་གི་ཁྲི་ཆེན་དཀོན་མཆོག་ཆོས་འཕེལ་གྱི་རྣམ་ཐར་ནང་ཡོང་གི་འདུག་སྔོན་དུས་འདུལ་བ་འཛིན་པའི་སྡེ་ཆེན་པོ་ས་དགེ་བཤེས་གཉེན་ཤིན་ཏུ་དར་བའི་ལ། དེ་ནས་བར་སྐབས་སུ་དེ་ནས་དྭགས་བརྒྱུད་པའི་ཕྱོགས་སུ་གྱུར་པའི་ཟུར་ཕུད་ཚོགས་པ་དེ་ཟུར་ཕུད་དགོན་པ་དེ་པའི་བཀའ་བརྒྱུད་ཀྱི་འོ་ལྟ་གྲུབ་འདྲ་བོ་འཛིན་མཁན། དེ་ནས་བཀའ་བརྒྱུད་བླ་མ་མང་པོ་ཅིག་ད་དེ་བ་ལ་རབ་ཏུ་བྱུང་བ་ལ་སོགས་པ་དེ་འདྲ་དང་འབྲེལ་བ་ཡོད་བསྡད་པ་རེད་བ། བསྙེན་པར་རྫོགས་པ་དང་འབྲེལ་བ་ཡོད་བསྡད་པ། འོ་དེ་ལ་དེ་དེང་གི་ཐོག་ནས་འདི་བཤད་གྲྭ་གི་ནང་ལོགས་ལ་ཡང་ད་ལྟ་གྲུབ་ཀྱི་དོན་དུ་འཛིན་ཕྱོགས་ཀྱི་སྒོ་ནས་བཤད་ན་དེ་ནས་དཔེ་དྭགས་པོ་བཀའ་བརྒྱུད་ཀྱི་ལྟ་གྲུབ་འཛིན་པ་ད་དེ་འདྲ་ཆགས་སོང་ཡིན་པ་རེད། དེ་གོང་གི་གསུང་དེ་ལ་བལྟས་ཡོང་དུས་དེ་དེ་འདྲ་ཆགས་སོང་ཡིན་པ་རེད། རྒྱུ་མཚན་ད་འདི་དུས་འདྲ་བོ་བྱས་ན་མ་དུས་ཚོད་ཕྱི་པོ་འདྲ་བོ་རེད་དེ། དེ་ཟུར་ཕུད་ཀྱི་གདན་ས་དེ་ཉམས་ཆག་འདྲ་བོ་ཕྱིན་དུས་དེ་ནས་ཕག་གྲུ་སྡེ་སྲིད་ཀྱི་ཀརྨ་པ་བརྒྱད་པ་མི་ཕྱུགས་རྡོ་རྗེ། འོ་དེ་ནས་ཟུར་ཕུད་ལ་འཛིན་སྐྱོང་གི་བསྐོ་བཞག་འདྲ་བོ་གནང་། བསྐོ་བཞག་གནང་བའི་སྐབས་སུ་དེ་ནས་ཅིག་བར་ཆད་འདྲ་བོ་མང་པོ་ཅིག་བྱུང་། སེ་འབྲས་ཀྱི་དེ་འདྲའི་བར་ཆད་འདྲ་བོ་བྱུང་སོང་བའི་སྐོར་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཅིག་ཕྱིས་སུ་དེ་ཕག་གྲུ་སྲིད་གཞུང་གིས་ཡང་དེ་ལ་དམིགས་བསལ་གྱི་ཅིག་རྒྱབ་སྐྱོར་འདྲ་བོ་ཡོད་བསྡད་པ། འོ་འཛིན་སྐྱོང་གི་ཐོག་ནས་དཔེ་ཐུགས་ཁུར་འདྲ་བོ་གནང་བསྡད་པ་དེ་འདྲ་ཅིག་ཡིན་པ་རེད། ད་ཡིན་ན་ཟུར་ཕུད་སྐོར་ཞིབ་ཆ་ད་ཡིག་ཚགས་འདྲ་བོ་ཡང་མཇལ་ཡ་དེ་དཀའ་ལས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་ལགས་སོ། དེ་ནས་དཔེ་དྭགས་ལྷ་སྒམ་པོ་གདན་རབས་14པ་གཉིས་པ་ཤོག་སེར་རྡོ་རྗེ་བློ་གྲོས་ཀྱི་རྣམ་ཐར་སྐོར་ཞུ་གི་ཡིན། ད་ཁོང་དེ་གདན་རབས་14པ་ཆགས་བསྡད་རེད། དེ་ཡིན་དུས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་འགྲོ་བའི་འདྲེན་མཆོག་ཇོ་སྲས་རིན་པོ་ཆེ་ཟེར་དེ་འདྲས་ཀྱི་བསྔགས་པ་བརྗོད་བཞག་རེད། ད་ཁོང་གོང་དུ་སོང་ཟིན་པ་གི་སྙི་ཁོམ་པའི་གི་དབོན་པོ་འོ་འབུར་ལུགས་ཟེར་བྱུང་རེད་པ། འོ་དེ་ལ་སྲས་གསུམ་བྱུང་བའི་ནང་ལོགས་ལ་ད་དེ་སྲས་ཟླ་གསལ་ཟེར་ཡ་དེ་རེད། ད་ཁོང་ཆུང་དུས་ནས་ཟླ་གསལ་ཟེར་ཡ་བྱུང་བ་རེད། ད་དེ་ཁོང་གི་ཡབ་རེད། དེ་ཡིན་དུས་ཆུང་ངུ་ནས་ད་ཁོང་རྙིང་མ་ལ་སྦྱངས་པ་ཆེན་པོ་བྱས་ནུས་པ་ཡང་ཆེན་པོ་ཡོད་པ་ཅིག་བྱུང་བ་རེད། ད་དེ་ནས་ཁོང་གི་གསང་ཡུམ་གཞན་དག་ཅིག་ལྡན་པ་རེད་བ། དེ་དེའི་སྲས་སུ་འཁྲུངས་པ་རེད། འཁྲུངས་པའི་དུས་འདྲ་བོ་བྱས་ན་རབ་བྱུང་བཞི་པའི་གི་ས་གླང་སྤྱི་ལོ་1229ལོ་ཡིན་ཟེར་ཡོང་གི་འདུག་དེ་དཀར་པོ་གཉལ་གྱི་ཡུལ་དུ་དེ་ནས་སྐུ་འཁྲུངས་པ་རེད། ད་དེ་ཡིན་དུས་ད་ཐོག་མ་རྗེ་འདི་ད་གཉིས་པའི་གདུང་རྒྱུད་ངོ་མ་མ་རེད་ཟེར་དེ་འདྲ་བཤད་མཁན་ཡང་བྱུང་མྱོང་འདུག་ད་དེ་དེའི་རྒྱུ་མཚན་འདྲ་བོ་དེ་ད་དེ་ཁོང་གི་ཟླ་གསལ་གྱི་ད་ལྕམ་ངོ་མ་དེ་མ་ཡིན་པ་ཞིག་གཞན་དག་ཅིག་ལ་འཁྲུངས་སོང་དུས་རྒྱུ་མཚན་དེ་ལ་བརྟེན་པ་རེད་མ་གཏོགས་ད་དབོན་པོ་ཟླ་གསལ་གྱི་སྲས་ཡིན་པ་ལ་དེ་ནི་རྩོད་པ་ཡོད་མ་རེད་ཟེར་དེ་འདྲ། ཐོག་མར་དེ་ནི་ཡུམ་གྱིས་གཅེས་པའི་གཅིག་པུ་ཐོག་ནས་བསྐྱངས། དེ་ནས་ཐུན་མོང་གི་རིག་གནས་ཀྱི་རྩ་བ་ཡི་གེ་ཀློག་ཡག་རེད། རྩིས་རེད། ད་དེ་འདྲ་གི་ཐུན་མོང་གི་རིག་གནས་དེ་ཚོ་བསླབས། དེ་ནས་གསང་སྔགས་རྙིང་མའི་སྔགས་ཕྱོགས་རེད། སྒྲུབ་ཐབས་རེད། ད་དེ་འདྲའི་གི་མན་ངག་མང་པོ་དེ་འདྲ་སྦྱར་དུ་ནུས་པ་ཆེན་པོ་བྱུང་བ་རེད། དེ་ནས་ཁོང་དུས་ཚོད་གཅིག་ལ་དེ་ནས་རྗེ་མཉམ་མེད་སྒམ་པོ་པ་ཁོང་གསུམ་གྱི་གདན་ས་དྭགས་ལྷ་སྒམ་པོར་བྱོན། དེ་བྱོན་པའི་སྐབས་སུ་དེ་ནས་སྟོན་པ་དང་བསྟན་པ་འདི་གཉིས་ཀྱི་ད་ཅིག་སྒྲུབ་ཚུགས་དེ་ཚོ་ཅིག་མཇལ་ཡོང་དུས། དེ་ཐུན་མོང་མ་ཡིན་པའི་གི་དེ་ཁོང་དད་པ་ཁྲིད་ནས་ད་ང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གི་ཡིན་ཟེར་དེ་འདྲས་གསུངས་ནས་དེ་ནས་རབ་བྱུང་མཛད་སོང་རེད། དེའི་སྐབས་སུ་དེ་ནས་སྙེ་སྒོམ་པས་གི་ད་ཁྱོད་རང་སྒོམ་རྒྱག་དགོས་རེད་གསུངས་རེད། རྒྱ་ཆེན་པོ་ཞེ་དྲག་ཞེ་དྲག་དེ་ཐོས་བསམ་མེད་ན་འགྲིག་གི་རེད། ད་ཚུར་སྒོམ་རྒྱག་དགོས་རེད་གསུངས་ནས་དེ་ནས་ད་ངེས་དོན་སྙིང་པོ་གི་གདམས་ངག་རྒྱལ་བ་བཀའ་བརྒྱུད་གོང་མ་ཡབ་སྲས་ཀྱི་ད་གྲོལ་ལམ། འོ་སྨིན་གྲོལ་ཟབ་མོ་རིམ་པ་དེ་ཚོ་མས་རིམ་པས་རིམ་པས་ཞལ་དེ་གནང་ཡོང་དུས། དེ་ནས་ཁོང་གིས་དེ་ནང་བཞིན་ཅིག་སྒོམ་ཡོང་དུས་དེ་ཉམས་མྱོང་དང་རྟོགས་པ་དེ་ཚོ་ཡང་ཕྱིན་ཅི་མ་ལོག་པ་རིམ་པས་རིམ་པས་ཀྱི་ར་འཕྲོད་བྱུང་བ་རེད། ད་དེ་ནས་སྙེ་སྒོམ་ཙམ་མ་ཟད་པའི་གི་དེ་ནས་དབོན་ཤེས་རབ་འབྱུང་གནས་འབྲི་གུང་གླིང་པ་སྐུ་མཆེད་གཉིས་ཀྱི་དྲུང་དུ་དེ་ནས་ཡོངས་སུ་རྫོགས་པའི་གི་སྡོམ་པ། འོ་དགེ་སློང་གི་དངོས་པོ་དེ་ཚོ་ད་ཁོང་གིས་དང་ལེན་གནང་དུས་མཚན་ལ་ཤཱཀྱའི་དགེ་སློང་རྡོ་རྗེ་བློ་གྲོས་ཟེར་བ་དེ་འདྲའི་མཚན་གསོལ་ཡོད་རེད། དེ་ནས་སྤྱན་སྔ་ཐམས་ཅད་མཁྱེན་པ་ཤེས་རབ་འབྱུང་གནས་ཀྱི་དྲུང་ལ་དེ་ནས་འགྲོ་མགོན་བཀའ་བརྒྱུད་པའི་གི་ཁྱད་ཆོས་དམ་པའི་ཆོས་དགོངས་པ་གཅིག་པ་ལ་སོགས་པ་ཟབ་དང་རྒྱས་པའི་ཆོས་མང་པོ་གསན། དེ་ནས་སྤྱན་སྔ་ལྷ་ལུང་པ། སྤྱན་སྔ་བོན་ལུང་པ། སྤྱན་སྔ་ཆོས་དབང་རིན་པོ་ཆེ་རྣམས་ཀྱི་སྐུ་མདུན་ལ་ཡང་མདོ་སྔགས་སྤྱི་དང་བཀའ་བརྒྱུད་རིན་པོ་ཆེ་གདམས་པ་ལུང་ཁྲིད་ཅི་རིགས་པ་དེ་འདྲའི་གསན་བཞེས་གནང་བ་རེད། ད་ཁྲི་སྟོན་གྱི་ལོ་རྒྱུས་ཀྱི་སྐབས་སུ་ཡིན་ན་དགུང་ལོ་22པ་ལ་གདན་སར་ཕེབས་པ་རེད། དེ་འདྲའི་ཟེར་དུ་ཟེར་གྱི་འདུག་ཡིན་ན་དེ་ཕར་ཚུར་ཅིག་བསྡུར་ཡོང་པའི་སྐབས་སུ་ཅུང་ཟད་སྔ་དྲགས་པའི་བཟོ་ལྟ་འདྲ་ཅིག་ཡོང་གི་འདུག་ད་ཁྲི་སྟོན་གྱི་ལོ་རྒྱུས་ལ་དེ་འདྲའི་གསུང་དགོས་ཡ་དེ་ཡང་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ད་དེ་སྤྱན་སྔ་ཆོས་ཚུལ་པ་དང་སྤྱན་སྔ་ལྷ་ལུང་པ། སྤྱན་སྔ་བན་ལུང་པ། སྤྱན་སྔ་ཆོས་ཀྱི་དབང་ཕྱུག་དེ་ཚོ་གདན་སའི་གྲངས་སུ་བརྩི་གི་ཡོད་མ་རེད། ད་གདན་སའི་གྲངས་སུ་མ་བརྩིས་པའི་ཆེད་དེ་ནས་དེར་བར་སྟོང་ཏོག་ཙམ་ཉུང་གི་རེད་བསམ་ནས་དེ་ནས་ཡང་དུས་ཚོད་འདྲ་བོ་དེ་འདྲའི་སྔ་སྣུར་བྱས་པ་དེ་ད་དེ་འདྲའི་ཅིག་ལ་ཐུག་སོང་རེད། ད་ཡིན་ན་ཡང་གཅིག་པ་ལོ་རྒྱུས་ལ་མ་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན། དེ་ནས་སྤྱན་སྔ་ཆོས་ཚུལ་པ་རེད། ཁོང་རྣམ་པ་ད་རེ་རེས་ཀྱང་ཅིག་ད་གདན་སའི་ཁྲི་ལ་ལོ་གཉིས་གསུམ་ཙམ་དེ་འདྲ་བཞུགས་ངེས་པ། འོ་དེ་འདྲས་རེད། དེ་ནས་གཉིས་པའི་གདུང་རྒྱུད་ཡིན་མིན་རྩོད་གླེང་སོགས་ཀྱིས་ཀྱང་ལོ་འགའ་ཤས་ཁྲིར་མ་བཞུགས་པ། འོ་དེ་གསལ་པོ་ཅིག་ཡོང་གི་ཡོད་རེད་པ། ཁོང་གཉིས་པའི་གདུང་རྒྱུད་མེད་ན་ཁྲི་ལ་བཞག་གི་མེད་ཟེར་གི་རེད་པ། འོ་དེ་འདྲས་ཀྱི་རྩོད་གླེང་ཡང་ཏོག་ཙམ་བྱུང་བ་རེད། དེ་གི་ཐོག་ནས་ཏོག་ཙམ་བཞུགས་མ་ཐུབ་པ། དེ་གི་ཐོག་ནས་བསམ་བློ་བཏང་ཡོང་པ་ཡིན་ན་དེ་ནས་ཆུ་ཕག་ལོ་དེ་ནས་སྤྱི་ལོ་1263 ཙམ་ལ་དཔེ་དྭགས་ལྷ་སྒམ་པོ་ལ་ད་སྙིང་པོ་བསྟན་པའི་མཛད་འཕྲིན་སྐྱོང་བའི་གི་དེ་ནས་འཕྲིན་ལས་ཀྱི་གཞི་པོ་ལ་མངའ་གསོལ། འོ་ད་དེ་འདྲས་གནང་བཞག་པ་དེ་འདྲ་ཅིག་རེད་ཤག་དེ་ནས་ད་ཁོང་དེ་རྗེ་གོང་མ་རྣམས་སྐུ་མདུན་ལ་དེ་ནས་མདོ་ཏིང་ངེ་འཛིན་རྒྱལ་པོ་གི་དངོས་བསྟན་གྱི་གཞུང་། དེ་ནས་ཐེག་པ་ཆེན་པོ་རྣམ་གཉིས། དེ་ནས་ངེས་དོན་མཐར་ཐུག་གི་རྒྱུད་བླ་མ། གྲུབ་པ་བདེ་འདུས་སྙིང་པོ་སྐོར་གསུམ། ཨ་མ་ན་སིའི་ཆོས་འཁོར་24ལ་སོགས་པ་དང་། དེ་ནས་གཉུག་མའི་སེམས་ཀྱི་ངོ་བོ་གཏན་ལ་ཕབ་པ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་ལ་སོགས་པ་དང་། དེ་ནས་རྒྱུད་སྡེ་གི་གདམས་པ་ནཱ་རོ་ཆོས་དྲུག་ད་དེ་ཚོ་ཚང་མ་འོ་གསན་བསམ་སྒོམ་གསུམ་གནང་ནས། དེ་ནས་སྒོམ་གསུམ་གནང་ནས་ད་ཆུ་བོ་རྒྱུན་ནང་བཞིན་ཅིག་ཉམས་ལེན་འདྲ་བོ་གནང་ཡོང་དུས་རིམ་པས་རིམ་པས་ཀྱིས་འོ་དེ་འདྲའི་ཡོན་ཏན་དེ་ཚོ་ཚང་མ་འོ་མཐར་ཕྱིན་པ་བྱུང་བ་རེད་ཟེར་དེ་འདྲ་ཡོང་གི་འདུག་ད་དེ་ནས་ཁོང་གིས་སྙེ་སྒོམ་པ་བསོད་ནམས་རྒྱལ་མཚན་གྱི་འདས་མཆོད་ཀྱི་རྒྱུན་བཙུགས། དེ་ནས་སྤྱན་སྔ་ལྷ་ལུང་པ་དང་བན་ལུང་པ་རིན་པོ་ཆེ་རྣམ་གཉིས་ཀྱི་དགོངས་རྫོགས་སུ་ཐུབ་དབང་གི་གསེར་སྐུ་ཞོ་ཚད་མ་རེ་རེ་དེ་འདྲ་བཞེངས། མར་མེ་གི་རྒྱུན་བཙུགས། འོ་ཐོག་མའི་སྟོང་སེང་ཟེར་ཡ་དེ་ལས་དེ་ནས་རྗེ་དྭགས་པོ་ལྷ་གཅིག་གི་བཀའ་སྲུང་ཐུན་མོང་མ་ཡིན་པའི་གི་ཆོས་སྐྱོང་མགོན་པོ་གྲི་གུག་ཅན་གཙོ་འཁོར་དེ་ཚོ་དབང་ཞུས་རེད། ད་དེ་ཐོན་མི་ཟེར་ཡ་འདི་ཚོ་ཚང་མ་དེ་ནས་གཉལ་ནས་ཡོང་གི་འདུག་གཉལ་དེ་ན་སྔོན་མ་ནས་ཐོན་མི་འཁྲུངས་པ་རེད་ཟེར་ཡ་དེ་ཚོ་རྒྱ་མཆོང་འདྲ་བོ་དེ་ཕལ་ཆེར་དེ་ན་གཉལ་པ་གི་མི་རྒྱུད་འདྲ་བོ། གཉལ་པ་ཟེར་ལུང་པ་དེ་ནང་ལ་ཐོན་མི་ཟེར་ཅིག་གི་མི་རྒྱུད་འདྲ་བོ་ཅིག་ཡོད་བསྡད་པ་དེ་འདྲ་དེ་འདྲ་བ་ཡོད་འདུག་དེ་མ་གཏོགས་ཕྱིས་སུ་ཡིན་ན་ད་ཐོན་མི་དེ་ང་ཚོ་ད་ལྟ་སྙེ་མོ་ཐོག་ནས་རེད་ཟེར་དེ་འདྲ་ལབ་བསྡད་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ཡང་དེ་གཉལ་ཟེར་ན་གཉལ་ལ་འཁྲུངས་པ་ཡིན་ཟེར་ཡ་ཚོ་དེ་ལ་འབྲེལ་བ་ཡོད་ས་རེད། འོ་ད་དེ་ལ་དེ་འདྲའི་དབང་ལུང་དང་དེ་ཟེར་ཁྱད་པར་དུ་དེ་ལས་མགོན་བཀྲ་ཤིས་ཀྱི་མན་ངག་ད་བཅའ་གཞི་བཅས་པ་ཐམས་ཅད་ཐུགས་ཉམས་སུ་བཞེས་པ་རེད། ད་དེའི་ནུས་པའི་ཚད་དེ་རྟ་དང་གི་བྲག་བརྒལ་ཐུབ་པ། ཆོས་སྐྱོང་བྲན་དུ་བཀོལ་བ། གཟའ་བདུད་ཀྱི་ཞལ་ཐང་ཟད་པ་ཙམ་གྱིས་དེ་ནས་སྐུ་ཐང་ལ་བརྟེན་པའི་དེ་ནི་འོ་ཅིག་ཤིན་ཏུ་ཚུགས་པ་དེ་འདྲ་བྱུང་དུས་དེ་བཞུགས་གདན་གདན་དུ་བཏིང་ནས་པའི་ཐང་ཀ་དེ་མ་བཞུགས་གདན་དུ་བཏིང་དེ་འདྲ་བྱས་པར་བརྟེན་ནས་དམ་ལ་ཐོགས་སོང་རེད། དེ་ནས་ཐང་སྐུ་བཞུགས་གདན་མ་གྲགས་པ་དེ་འདྲ་བྱུང་བ་རེད། ཕྱིས་སུ་ཐང་སྐུ་དེ་གསང་སྔགས་ཕོ་བྲང་གི་མགོན་ཁང་དུ་བཞུགས་སོ་རེད། ད་དེའི་སྐབས་སུ་ཧོར་དམག་བོད་དུ་ཡོང་དང་ཡོང་བཞིན་པ་རེད། དེ་ནས་ཧོར་དམག་ཡོང་བ་མདོ་མི་མ་ཡིན་ཆོས་ཉན་དུ་ཡོང་བར་ཡོང་ནས་འབྲུ་ཆར་པ་བབས་པ་བྱུང་ནས་དེ་འདྲས་ཀྱི་པའི་འབྲུ་འབེལ་བོ་འདྲ་བོ་བྱུང་། དེ་ནས་མཆོད་ཁང་རྙིང་མའི་ཤར་དེ་ན་གཟིམ་ཁང་བརྩིགས་ཏེ་རྙིང་མ་ཤར་ཟེར་ཡོད་དེ་འདྲས་བྱུང་བ་རེད། དེ་ནས་ད་རྗེ་གོང་མའི་ཕྱག་བཞེས་ནང་བཞིན་ཡར་ངོ་ལ་ཚོགས་སུ་ཅིག་ཆོས་ཅི་རིགས་པ་གསུང་ཡ། མར་ངོ་ལ་སྐུ་མཚམས་ཁོ་ན་མཛད་ནས་ད་དེ་བླ་མ་གོང་མའི་གི་ཅིག་ཕྱག་རྒྱུན་དེ་ཚོ་མི་ཉམས་པ་བྱས་ནས་སྒྲུབ་བརྒྱུད་ཀྱི་བསྟན་པ་དེ་ཚོ་སྤེལ། དགེ་འདུན་གྱི་དེ་ཚོ་ལ་ཡང་ཅིག་ཆོས་ཁྲིམས་ཡང་དག་པའི་གི་དུས་ཚོད་ལ་དེ་འདྲ་ཡག་ར། དེའི་སྐབས་སུ་ནི་ད་སྤྱན་སྔ་ཆོས་རྒྱལ་པ་དེ་སྐུ་གཞོན་ནུ་ནས་དེ་ཁོ་རང་གི་ཞབས་དྲུང་དུ་ཡོད་རེད་བ། དེ་ཡིན་དུས་དེ་ལ་ཡང་བཀའ་བརྒྱུད་རིན་པོ་ཆེ་དབང་བཀའ་བཤད་བཀའ་དེ་ནས་ཁྲིད་བཀའ་མན་ངག་གི་དེ་ཚོ་ཚང་མ་གནང་རེད། ད་འོ་སྐོལ་གྱི་བརྒྱུད་པ་འདི་བསྟན་པ་སྒྲུབ་པས་འཛིན་དགོས་པ་ཅིག་ཆགས་སོང་རེད། དེ་ཡིན་དུས་ཁྱོད་སྒྲུབ་པའི་རྒྱལ་མཚན་ཚུགས་ལ་བསྟན་པ་ཟུངས་ཤིག་ཟེར་དེ་འདྲ་གི་བསླབ་བྱ་གནང་ནས། སྤྱན་སྔ་ཆོས་རྒྱལ་པ་བཀའ་བརྒྱུད་དེ་སྒྲུབ་ཚུགས་ཀྱི་ཟིན་དགོས་རེད་གསུངས་ལོ། བཀའ་བརྒྱུད་མ་ལུས་པའི་གཙོ་གི་ནུས་པས་བསྟན་པའི་དེ་ནི་སྒམ་པོ་པའི་གི་གདན་ས་ལ་ཡང་མངའ་གསོལ་གནང་། འོ་དེ་འདྲ་མཛད་པ་རེད། དེ་ནི་སྤྲུལ་པའི་རིང་ལུགས་དྲི་མ་མེད་པ་འཛིན་སྐྱོང་སྤེལ་ཐུབ་པའི་གི་ཤིས་བརྗོད་དེ་ཚོ་གནང་། ད་ཁོ་བོ་མཚམས་དམ་པོ་ཅིག་བྱེད་ཀྱི་ཡིན་གསུངས་ནས་དེ་ཉི་མ་ཞག་གི་གཟིམ་ཁང་དུ་སྐུ་མཚམས་དམ་པོ་བཞུགས་ནས་དགུང་ལོ་68བཞེས་པ་མེ་སྤྲེལ་གྱི་ལོ། དེ་ནི་སྤྱི་ལོ་1296གི་ལོ་ལ་དེ་ནི་རགས་པའི་སྐུ་ལུས་ཀྱང་མ་སྤངས་པར་དག་པའི་མཁའ་སྤྱོད་ཞིང་དུ་ཕེབས་པ་རེད་ཟེར་དེ་འདྲ་ཡོང་གི་འདུག་ད་ཁོང་ཕྱིས་སུ་བཤད་སྟངས་འདྲ་བོ་བྱས་ན་ང་ཚོ་བོད་ལ་འཇའ་ལུས་གཤེགས་པ་རེད་ཟེར་གྱི་ཡོད་པ། འོ་དེ་འདྲ་གཤེགས་སོང་རེད་ཟེར་དེ་ཡོང་གི་འདུག་ད་ཁོང་ལ་སྒྲུབ་བརྒྱུད་འཛིན་པའི་གི་སློབ་མ་ མ་གྲུབ་ཐོབ་ཅན་ཁོ་ན་ལ་700་ཙམ་ཡོད་རེད་ཟེར་དེ་འདྲའི་རྣམ་ཐར་རྙིང་པའི་ནང་འཁོད་དེ་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་འཕྲིན་ལས་བྱེད་ཐུབ་མཁན་ནི་དེ་ནི་མང་པོ་ཡོད་བསྡད་པ་བཤད་མ་དགོས་རེད་བ། ད་ལོ་རྒྱུས་ནང་ལོགས་ལ་འཁོད་བསྡད་པའི་ཆ་མཚོན་པ་ཡིན་ན་དེ་ནི་སྤྱན་སྔ་ཆོས་ཀྱི་རྒྱལ་མཚན། ད་དེའི་གོ་བོ་སྒོམ་ལྡན་དབོན་པོ། འགྲོ་མགོན་དུང་མཚོ་རས་པ་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་འོ་དེ་འདྲ་བྱུང་སོང་པ་རེད་འདུག་ད་དེ་སྒོམ་ལྡན་དབོན་པོ་ཟེར་ཡ་དེ་དབོན་པོ་འབུལ་ལོ་གི་སྲས་ཟླ་འོད་ཟེར་ཡ་དེ་རེད་འདུག་བ། འོ་དེ་སྙིང་རྗེ་ཆེན་པོ་ཡོང་མཁན། ཁྱད་པར་དུ་ཁྱི་དཀར་ཡོལ་ལ་སྟོན་མོ་གནང་ནས་བླ་དྭགས་སུ་ཁྱི་གུ་འཕེན་ཟེར་ཡ་ཅིག་བྱུང་བ་རེད། འོ་ད་དེ་ལ་སྲས་ཅིག་བྱུང་བ་དེ་རྣམ་ཤེས་རྡོ་རྗེ་ཞེས་བཏགས་ནས་བླ་དྭགས་སུ་མི་རྣམས་ཀྱིས་ཁྱི་གུ་སྤྲད་ཟེར་བ་དེ་འདྲས་བཏགས་པ་རེད། སྲས་ཕྱིས་སུ་ནི་ཁྱི་གུ་གྲགས་ཟེར་དེ་འདྲས་བྱུང་རེད། ད་དེའི་སྲས་ལ་སྒོམ་ལྡན་དབོན་པོ་དང་བླ་མ་རྨོག་པ་ཟེར་གཉིས་བྱུང་སྟེ། དེ་སྒོམ་ལྡན་དབོན་པོ་དེ་ཆུང་དུས་ནས་མེད་པའི་དཔའ་དང་གཟི་བརྗིད་དང་ཚང་མ་ཡོད་དེ་འགའ་བྱིས་པ་ཐམས་ཅད་ཀྱིས་དེ་ནི་དཔོན་པོ་འདྲ་བོ་བཀུར་དེ་འགའ་དགེ་བའི་ལས་ལ་ངང་གིས་འཇོག་པ་ཡོད་དུས། ད་ཡབ་ཡུམ་གཉིས་ཀྱིས་དེ་འཇིག་རྟེན་ལོག་བཞིན་འོ་ཅིག་ཞྭ་མོ་ཅིག་བསུས་ནས་དེ་བསུས་པ་དེ་ལ་བརྟེན་ནས་སྲས་གཉིས་བྱུང་། ད་དེ་ནས་རྗེ་སྒམ་པོ་པའི་གི་ད་གདན་ས་ལ་ཞབས་ཏོག་ཅིག་འགྲོ་དགོས་ཀྱི་རེད་སོང་ནས། དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས་ནས་སྤྱན་སྔ་ཇོ་སྲས་པ་དང་འབྲི་གུང་གླིང་པ་གཉིས་ལ་ཆོས་མང་པོ་ཞིག་གསན། དེ་ནས་རྗེ་མཉམ་མེད་བར་ཆད་སེལ་བའི་ལྷ་རྟ་མགྲིན་གྱི་བསྙེན་པ་མང་པོ་མཛད་དུས། དེ་ནས་སྒྱུ་མ་ལྟ་བུ་ཏིང་འཛིན་ཐུགས་སུ་ཆུད་པ་རེད། དེ་ནས་དགེ་བསྙེན་གྱི་སྡོམ་པ་བཞེས་ནས་དེ་ནས་ཉེ་གནས་ཆེན་མོ་གི་ཐུགས་ཁུར་མཛད་ནས་སྒོམ་སྡེ་ཚང་མ་ཟས་ཀྱི་འདུ་ཁང་གསར་དུ་བསྐྲུན་ནས་དེ་མཚན་ལ་སྒོམ་སྡེ་དབོན་པོ་ཟེར་དེ་འདྲའི་ཐོགས། ད་དེའི་དུས་སུ་རྩིག་པ་ལ་ཕྱག་མཛུབ་བཙུགས་ནས་དེ་འབུར་འདུག་གསུངས་དུས། དེ་ཕྱག་མཛུབ་རྡོ་ལ་ཐིམ་པའི་རྗེས་ཕྱིས་སུ་མཇལ་ཡ་ཡོད་པ་དེ་འདྲ་བྱུང་བ་རེད། དེ་ནས་ད་ཅིག་སྐུ་གསུང་ཐུགས་རྟེན་དེ་ཚོ་དཔེ་བཞེངས་ཡ། གསུང་རྟེན་ལ་འདུལ་བ་ལུང་པོ་ཏི་16། དེ་ནས་ཐུགས་རྟེན་ལ་དེ་གཙུག་ལག་ཁང་ཆེན་མོའི་ནང་ལ་གསེར་ཏོག་ཀ་བ་དྲུག། དེ་ནས་གསེར་འབྲུ་ཉི་མའི་སྙིང་པོ་ལ་སོགས་པ་དེ་འདྲའི་དཔེ་ཞབས་ཏོག་ཕུན་སུམ་ཚོགས་པ་དེ་འདྲ། གླིང་སྟོད་ལ་དེ་ནས་ཡོབ་ཆེན་ཤར་ནུབ་ཀྱི་གཞིས་ཀ། ཞོལ་སྟེང་ལ་རྙིང་མའི་གཞིས་ཀ། དེ་ནས་དེ་གཞིས་ཀ་མང་པོ་ཞེ་པོ་ཅིག་དེ་འདྲ་བཞེངས། ད་དྭགས་པོ་ཡུལ་ལ་ད་སྐབས་དེ་དུས་ཧོར་དམག་དེ་ཡོང་དང་ཡོང་བཞིན་པའི་སྐབས་རེད་བ། ད་དེ་ཚོ་ལ་ཧོར་ཐོག་འདྲ་བོ་དེ་ཚོ་ཏོག་ཙམ་གནང་ནས་དེ་འདྲ་གི་དཔེ་འགྲོ་དེ་ཚོ་འགྲོ་བ་རེད། ད་དེ་ཡིན་དུས་ཁོང་གི་ཅིག་ནུས་པ་དེ་ཚོ་ལ་བརྟེན་ནས་དེ་ནས་མང་ཆེ་གི་གནོད་སྦྱིན་ཨ་ཝ་ར་ཛི་ཏ་གི་སྤྲུལ་པ་རེད་ཟེར་དེ་འདྲ་གི་བསྔགས་བརྗོད་འདྲ་བོ་ཐོབ་ནས། ད་དེ་ད་གདན་སའི་ཞབས་ཏོག་ཡུན་རིང་པོ་མཛད་ནས་དེ་སྐུ་གཤེགས་སོང་རེད། ད་དེ་གའི་དབོན་པོ་འབུལ་ལུགས་ཀྱི་སྲས་བཀྲ་ཤིས་བསྟན་པ་ཟེར་ཡ་བྱུང་བ་རེད། རིག་པའི་གནས་ཐམས་ཅད་མཁས་པ་རེད་ཟེར་ཡ་ཞིག་མ་གཏོགས་དེ་ནས་ལོ་རྒྱུས་ཞེ་དྲག་གོ་ཡ་མི་འདུག་འུ་སུ་དེ་འདྲ་ཡིག་རྙིང་ནང་འཁོད་བཞག་འདུག་ད་དེའི་སྐབས་སུ་འགྲོ་མགོན་དུང་མཚོ་རས་པ་ཟེར་ཡ་དེ་ཁོང་བྱུང་བ་རེད། ད་དེ་ཁོང་གདན་ས་དེ་གི་ཡང་གྲྭ་པ་བྱས་ནས་གདན་ས་དེ་གི་ཡང་ཁོང་འབྲེལ་བ་ཡོད་བསྡད་པ་ཅིག་རེད་འདུག་དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས་ནས་རྗེ་འདི་ཉིད་ཀྱི་ཞབས་ལ་གཏུགས། དེ་ནས་དྭགས་ལྷ་སྒམ་པོ་གི་རྒྱབ་ལོགས་མཚོ་མཎྜལ་ནག་པོ་ལ་དེ་ནས་རྗེ་སྒམ་པོ་པའི་གི་སེམས་ཁྲིད་ཀྱི་ཆོས་འཁོར་གནང་བཞག་པ། སྤྱི་བོ་ཡེ་ཤེས་རྡོ་རྗེས་སྦས་བཞག་པ། འོ་ད་དེ་ཁོང་ལ་མཁའ་འགྲོ་མའི་ལུང་བསྟན་བྱུང་ནས་གཏེར་ནས་གདན་དྲངས། གདན་དྲངས། དེ་ནས་སེམས་བསྐྱེད་ཡིད་བཞིན་ནོར་བུ་དེ་གའི་ཆོས་འཁོར་དེ་ད་འཕྲིན་ལས་ཆེན་པོ་ཞེ་པོ་བྱུང་། ད་ཁོང་མཚན་ངོ་མ་ལ་རིན་ཆེན་བཟང་པོ་ཞུ་འདུག་བ། འོ་དེ་འདྲ་རེད། ད་ཁོང་ལ་དུང་མཚོ་རས་པ་ཐོབ་ཡ་དེ། འོ་དེ་ཙ་རི་དག་པ་ཤེས་རིག་གི་རྒྱབ་ལོགས། འོ་དེ་དོམ་ཚང་རོང་གི་ཕུ་དེ་ནང་ལ་དེ་ནས་ཀ་ལ་དུང་མཚོ་ཟེར་ཡོད་རེད། ད་ཀ་ལ་དུང་མཚོ་གི་འགྲམ་ལ་དེ་ནས་སྒྲུབ་པ་ཉམས་ལེན་མཛད་སོང་དུས། དེ་ནས་དུང་མཚོ་ད་རས་པ་ཟེར་དུས་རས་པ་གི་ཆ་ལུགས་དང་འདྲ་སོང་རེད། འོ་དེ་ནས་དེ་དང་འབྲེལ་བའི་ཆ་ནས་དེ་ནས་དུང་མཚོ་རས་པ། འོ་ད་དེ་རྗེ་སྒམ་པོ་པའི་གི་སེམས་ཁྲིད་ཡིད་བཞིན་ནོར་བུ་གི་ཆོས་འཁོར་དེ་ཁོང་གི་གཏེར་ནས་གདན་དྲངས་ཡོང་པ། འོ་ད་དེ་ལ་དད་ལྡན་གྱི་ཐོག་ནས་དེ་ལ་འཕྲིན་ལས་མང་པོ་ཅིག་བྱུང་སོང་པ། འོ་ད་དེ་འདྲ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལས་ཁོང་གི་རྣམ་ཐར་ཞིབ་ཆ་འདྲ་པོ་བྱས་ན། ད་རྣམ་ཐར་ལེའུ་18་ཡིན་ན་ཟེར་ཅིག་འདུག་ད་ལྟ་པོ་ཏ་ལའི་དཔེ་ཚོགས་ནང་ལོགས་ལ་ཡོང་གི་འདུག་དེ་རེད། ད་ཞིབ་ཆ་འདྲ་པོ་ཞུ་ན་ཞུ་ཐུབ་ཡ་འདྲ་པོ་མེད་རེད། ད་འདིའི་སྐབས་སུ་གི་བཀའ་ཆོས་བསྟན་པ་དེ་མར་པ་ནས་བརྒྱུད་པ། རྗེ་བཙུན་མི་ལ་ནས་བརྒྱུད་པ། རྗེ་སྒམ་པོ་པ་ནས་བརྒྱུད་པ། ད་ཕག་མོ་གྲུ་པ་དང་དུས་གསུམ་མཁྱེན་པ་ལ་སོགས་པ་ཁོང་རྣམ་པ་ལས་བརྒྱུད་སོང་པའི་གདན་ས་དང་ཆོས་བརྒྱུད་དགོན་ལག་དེ་ཚོ་དར་ནས་ད་ཕྱོགས་སོ་སོ་ལ་ཅིག་མ་ཉམས་པར་གནས་ཡོད་པའི་སྐབས། ད་དེའི་སྐབས་སུ་འབྲུག་ཁོང་བཀའ་བརྒྱུད་པའི་ཁྱད་ཆོས་གཅིག་པུ་ག་རེ་གྱུར་པ་རེད་ཟེར་ན། ད་གཅིག་པུ་གཉིས་སུ་མེད་པར་རི་དྭགས་རྨས་མ་བཞིན་སྡོད་པའི་གི་ད་སྒྲུབ་ཚུགས་དེ་ཉིད་མ་ཉམས་པར་གནས་པའི་སྐབས་རེད། ད་དེ་ལོ་རྒྱུས་ཧྲིལ་པོ་ཕར་ཚུར་བསྡུར་ཡོང་ན། འོ་ད་དེ་འདྲས་ཅིག་གི་གནས་སྟངས་འོ་ཆགས་བསྡད་པའི་སྐབས་རེད། ད་དེ་ནས་ཧོར་གྱིས་ད་བོད་ལ་ད་ཤུགས་ཆེན་པོ་འདྲ་བོ་ཞིག་དབང་སྒྱུར་འདྲ་བོ་བྱས་བསྡད་པའི་རེད་བ། དེ་དུས་ཡོན་རྒྱལ་རབས་ཟེར་འདུག་བ། དེང་སང་འོ་དེ་སོག་པོ་འོ་དེ་འདྲའི་སྐབས་རེད། དེ་དུས་ད་མང་པོ་ཅིག་ལ་མངའ་ཐང་འདྲ་བོ་དེ་ཡོད་བསྡད་པ། དྭགས་ལྷ་སྒམ་པོ་འདྲ་བོ་ཡིན་ན་ཡང་ཅིག་མངའ་ཐང་འདྲ་བོ་ཡང་གང་ལ་གང་འཚམ་འདྲ་བོ་ཡོད་བསྡད་པ། ད་གིན་གོང་དུ་དེ་ནས་སྒོམ་ལྡན་དབོན་པོའི་སྐབས་སུ་གཞིས་ཀ་ཁ་ཤས་ཅིག་བཞེངས་གནང་འདུག་འོ་དེ་འདྲ་ཡིན་དུས་ཆུ་བཞི་མི་སེར་འོ་ད་དེ་འདྲའི་འདྲ་བོ་ཡོད་དུ་བཞིན་པ་རེད། ད་ཕུ་ལ་འབྲོག་ས་མདའ་ལ་བཞེངས་པའི་གཞིས་ཀ་འོ་བར་དུ་དེ་འོ་གཞིས་ཀ་མདའ་ལ་བཞེངས་ས་ཟེར་ཡོད་པ། འོ་ད་དེ་འདྲས་ཡོད་དུ་ཡོད་བཞིན་པའི་གི་སྤྱི་ཚོགས་ཀྱི་གནས་སྟངས་ཟེར་ན་རེད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་ན་རེད། སྐབས་དེའི་དུས་སྐབས་ཀྱི་གནས་སྟངས་འདྲ་བོ་དེ་འདྲས་ཅིག་ཡིན་པ་འདྲ་འདུག་འོ་ལགས་སོ། དེ་ནས་དཔལ་དྭགས་ལྷ་སྒམ་པོ་གདན་རབས་15་པ་ཆོས་རྗེ་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་སྐོར་ནས་ཞུ་ཡ་ཡིན། ཁོང་གདན་རབས་15་པ་འོ་དེ་འདྲས་ཆགས་སོང་དུས། དེ་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་མཁྱེན་པའི་གཏེར་ཆེན་ཆོས་ཀྱི་རྒྱལ་མཚན་དང་དེ་འདྲས་ཀྱི་བསྔགས་བརྗོད་གནང་ཡོད་རེད། ད་ཁོང་འཁྲུངས་ཡུལ་འདྲ་བོ་དེ་གོང་དུ་ཞུས་པ་ནང་བཞིན་རྗེ་སྒམ་པོ་པ་གི་འཁྲུངས་ཡུལ། འོ་གནས་སྟོད་བོད་གཉིས་འོ་ད་དེ་ན་འཁྲུངས་པ་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་སྒོམ་ལྡན་དབོན་པོ་ཟེར་ཡ་དེ་ལ་དེ་ནས་སྲས་སུ་སློབ་དཔོན་རྡོ་རྗེ་རིན་ཆེན་དང་གདན་ས་བ་གཉིས་བྱུང་། དེ་ནས་སྲས་གཉིས་ཀས་ད་སྔགས་རྙིང་མ་ལ་སྦྱངས་པ་དང་ནུས་པ་ཆེན་པོ་བྱུང་བ་རེད་ཟེར་གོང་དུ་བྱུང་སོང་། འོ་དེ་འདྲའི་ནང་བཞིན་བྱུང་བ་རེད། དེ་ནས་སློབ་དཔོན་གདན་ས་བ་ལ་སྲས་གཉིས་བྱུང་། ད་ཆུང་བ་དེ་སྔ་མ་ནས་སྐུ་ཚེ་མ་ཟིན་པ་ཞིག་ཆེ་བ་དེ་ད་འོ་ཇོ་རྗེ་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་འདི་གཉིས་ཆགས་སོང་རེད། ད་འདི་གཉིས་རབ་བྱུང་ལྔ་པ་གི་ས་མོ་ཡོས་ཀྱི་ལོ་སྤྱི་ལོ་1279་གི་ལོ་ལ་འོ་སྐུ་འཁྲུངས། དེ་ནས་དགུང་ལོ་ལྔ་དྲུག་ཙམ་ནས་ཡབ་ཀྱིས་ད་ཡི་གེ་འབྲི་ཀློག་དེ་ཚོ་བསླབས། དེ་ནས་རྩིས་དཀར་ནག་ལ་སོགས་པའི་ད་རིག་གནས་འགའ་ཤས་ལ་སྦྱངས་པ་བྱེད་བཅུག་དུས། དེ་ནས་ཅིག་བདེ་བླག་ངང་ནས་མཁྱེན་པ་བྱུང་བ་རེད་གསུངས་ཤག་དེ་ནས་དཔལ་དྭགས་ལྷ་སྒམ་པོ་ལ། དེ་ནས་ཁུ་བོ་ཆོས་རྗེ་རིན་པོ་ཆེ་སྤྱན་སྔ་ལ་ཕུལ་ཡོང་དུས། དེ་ནས་རིམ་པས་རབ་ཏུ་བྱུང་ནས་མཚན་ལ་ཆོས་ཀྱི་རྒྱལ་མཚན་དུ་གསོལ། དེ་ནས་མཁན་པོ་ལྷ་བཙུན་ ཆོས་དབང་པའི་མདུན་དུ་མདོ་སྔགས་ཀྱི་གཞུང་ལུགས་སྤྱི་དང་། དེ་ནས་དཔལ་ཇོ་བོ་རྗེ་གི་ལམ་སྲོལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སོགས་གསན་པ་མང་པོ་མཛད། ཁུ་བོ་གི་དྲུང་དུ་རྗེ་མཉམ་མེད་དྭགས་པོ་ལྷ་རྗེ་གི་ཐུགས་དམ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་རྣམས་རིམ་པས་ཀྱི་ཉམས་ལེན་དམར་ཁྲིད་ཀྱི་ཚུལ་དུ་གནང་བ་རེད། དེ་ནས་ད་ཆོས་ཐམས་ཅད་ཀྱི་སྙིང་པོ་འདི་ཡིན་པས། ད་འདི་ཉམས་ལེན་སླད་དུ་བྲིས་ནས་ད་སྒྲུབ་པ་སྙིང་པོ་མཛད་དགོས་རེད་གསུངས་རེད། ད་རེད་རེད་བ་ཡ། དྭགས་པོ་བཀའ་བརྒྱུད་ཆོས་དེ་ཚོ་རྗེ་སྒམ་པོ་པ་གིས་དཔེ་མདོ་སྔགས་ཆོས་ཐམས་ཅད་སྙིང་པོ་གཅིག་ཏུ་དྲིལ་ནས་ཉམས་ལེན་བདེ་བོ་ཟ་ཆོག་ཆོག་འཐུང་ཆོག་ཆོག་འདྲ་བོ་ཅིག་བཟོས་བཞག་རེད། ད་དེ་ལ་ཅིག་ཞིབ་རྒྱས་འདྲ་བོ་མང་པོ་ཞིག་མཐའ་ཆོད་རུང་མ་ཆོད་རུང་ད་ཁོ་སྙིང་ཐུང་དེ་དེ་བྲིས་བཞག་པ་ཅིག་ཆགས་སོང་རེད་བ། དེ་འདྲ་གསུངས་རེད། དེ་མ་ཚད་པའི་ད་བཀའ་བརྒྱུད་འདི་གི་ཡི་དམ་དང་ཆོས་སྐྱོང་གི་དབང་བཀའ། དེ་ནས་བཀའ་བརྒྱུད་ཀྱི་སྒྲུབ་སྡེའི་གཞུང་ལུགས། དེ་ནས་དམ་ཆོས་དགོངས་གཅིག་སོགས་ཀྱི་གནད་དོན་དུ་མང་པོ་ཅིག་གསན། དེ་ནས་གདན་ས་མ་བསྐུལ་གྱི་བར་དུ་དེ་ནས་ཆོས་ཞུ་བའི་སྐབས་མ་གཏོགས་པའི་སྐུ་མཚམས་རྐྱང་རྐྱང་མཛད་ནས། དེ་ནས་གནས་ལུགས་ཕྱག་རྒྱ་ཆེན་པོ་ལ་དེ་ནས་གོམས་འདྲིས་ཡག་པོ་ཞིག་བསྐྱངས་སོང་དུས། ད་སེམས་ཀྱི་གཞི་རྩ་དེ་ཚོ་དཔེ་ཆོད་རེད་ཟེར་བ། སྤྲོས་པ་འདྲ་བོ་དེ་ཚོ་ཆོད་ནས། དེ་ནས་རྣམ་རྟོག་ཐམས་ཅད་ཆོས་སྐུ་རུ་ཤར་ནས། རྣམ་རྟོག་གི་རང་བཞིན་མེད་པའི་གནས་ལུགས་རྟོགས་སོང་རེད་བ། འོ་དེ་ནས་ཟག་པ་མེད་པའི་མངོན་ཤེས་དང་རྫུ་འཕྲུལ་གྱི་ཡང་རྙེད་པའི་གི་མངོན་རྟགས་དེ་འདྲ་མང་པོ་ཅིག་བསྟན་ཡ་བྱུང་བ་རེད། འོ་དེ་འདྲས་གསུངས་ཤག་དེ་ནས་དགུང་ལོ་16་བཞེས་པ་དེ་ནས་ད་ཤིང་རྟ་ལོ་ཆགས་ཀྱི་འདུག་སྤྱི་ལོ་བྱས་ན་1294་གི་ལོ་ལ་ཁུ་བོ་ཆོས་རྗེ་རིན་པོ་ཆེ་དགེ་འདུན་དང་བཅས་པའི་གི་རྗེ་སྒམ་པོ་པའི་གི་གདན་ས་ལ་ད་དོན་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་བའི་བྱེད་པོ་ལ་དབང་བསྐུར། ད་རྒྱ་གོང་མ་རྣམས་ཀྱིས་དེ་ནས་ཤིས་བརྗོད་དེ་ཚོ་མཛད་པའི་སྐབས་ལ། ད་འཇའ་སོགས་པ་ལ་སོགས་པ་དེ་འདྲས་ཀྱི་རྟགས་མཚན་དེ་ཚོ་ད་ཚང་མ་གིས་མཐོང་རྒྱུ་ཡོད་པ། འོ་དེ་ལ་བརྟེན་ནས་ཚང་མ་རྗེས་སུ་ཡི་རང་དང་ངོ་མཚར་འདྲ་བོ་སྐྱེས་ནས་ཐར་པའི་ས་བོན་དེ་འདྲས་འཚལ་ཡག་གི་ཆ་རྐྱེན་འདྲ་བོ་བསྐྲུན་རེད། ཁུ་བོ་ཆོས་རྗེ་རིན་པོ་ཆེ་གིས་མཁན་པོ་བྱས། མཁན་པོ་ལྷ་བཙུན་པའི་གི་སློབ་དཔོན་སོགས་བྱས་ནས་དེ་ནས་ཁ་སྐོང་གྲངས་ཚང་གི་དབུས་སུ། དེ་ནས་སྟོན་པ་ཤཱཀྱ་ཐུབ་པའི་གི་ད་མཛད་པའི་རྗེས་སུ་བསླབ་པའི་འོ་བསྙེན་པར་རྫོགས་ནས་ཤཱཀྱའི་དགེ་སློང་དུ་གྱུར་སོང་རེད། ད་དེ་ནས་མ་འགྱངས་པ་ལ་དེ་ནས་ཆོས་རྗེ་རིན་པོ་ཆེ་ཁོང་སྐུ་མྱ་ངན་ལས་འདས་སོང་དུས། སྐུ་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས་སོང་དུས། དེ་ནས་དགོངས་པ་རྫོགས་ཤིང་ལ་མཆོད་སྤྲིན་དེ་འདྲ་ཕུལ་བ་སྤྲད། དལ་བའི་རྟེན་ལ་དེ་ནས་ཐུབ་དབང་གི་གསེར་སྐུ་ཁྲི་རྒྱབ་ཏུ་བྱས་པ་བཞེངས། ད་དེའི་སྐབས་སུ་ཧོར་སོག་གི་དམག་བཟློག་པའི་ཆེད་དུ་དེ་ནས་གཏེར་ཁ་རྣམས་ནས་ད་ཧོར་བཟློག་བྱེད་ཡ་ཆེད་དུ་ཧོར་གྱི་དམག་དཔུང་དེ་ཚོ་བཟློག་དགོས་ན། དེ་ནས་ད་གུ་རུ་རིན་པོ་ཆེ་བསྟེན་ནས་བཟློག་དགོས་རེད་ཟེར་དེ་འདྲ་གསུངས་བཞག་དུས། འོ་གུ་རུ་ཞི་ཁྲོ་གི་སྐོར་དེ་ཚོ་བསྟེན་ནས་དེ་ནས་ཧོར་བཟློག་གི་ཆོ་ག་དེ་ཚོ་མཛད་གནང་འདུག་ད་དེ་ནས་བསྟན་པ་གི་མཛད་པ་ཐམས་ཅད་ད་ཡེ་ཤེས་ཀྱི་རོལ་པའི་ངང་ནས་དབྱེ་བ་མེད་པར་མཛད་ནས། དེ་ནས་རང་བཞིན་གྱི་གཞན་སྣང་དབང་དུ་འདུས། མཆོག་དམན་ཐམས་ཅད་ཚུར་དབང་དུ་འདུས་ཡོང་བ་དེ་འདྲས་ཀྱི་ནུས་པ་འདྲ་བ་བྱུང་བ་རེད། ཁྱད་པར་དུ་སྐབས་དེ་དུས་ད་དཔེ་དྲག་ལ་བཙན་ལ་མགོ་བཙན་པ་ད་དེ་འདྲས་ཅིག་གི་དཔེ་གདུག་རྩུབ་འདྲ་བ་ཡོད་པའི་ཧོར་རྒྱལ་པོ་ཐེ་མུར་བོ་ག་གི་ཡང་དཔེ་དད་གུས་ཀྱི་ཚུལ་རྟོགས་ཡོང་ནས། འོ་གསེར་གྱི་འཁོར་ལོས་བསྒྱུར་བ། འོ་དེ་འདྲས་ཀྱི་ད་ཕྱག་རྟགས་ཟེར་བ་རེད། འབུལ་བ། དེ་འདྲའི་དངོས་རྫས་མང་པོ་ཅིག་ཕུལ་ནས་དེ་ནས་སོག་ཡུལ་ལ་གདན་འདྲེན་ཞུས་པ་རེད་དེ། དེ་ནས་ཕེབས་ཡོད་མ་རེད། ད་ཅིག་ཁོང་རང་དེ་ཟང་ཟིང་རེད། སྙན་གྲགས་དེ་འདྲ་ལ་སྣང་མེད་འདྲ་བོ་བཏང་བསྡད་མཁན་ཡིན་དུས་དེ་ཕེབས་པ་གནང་ཡོད་མ་རེད། དེ་ཡིན་དུས་དེ་ནས་སོག་པོ་རྒྱལ་པོ་དེ་སླར་ཡང་ཅིག་རྡོ་བླ་བྲེ་གསེར་བྲེ་དངུལ་བྲེ་དེ་འདྲ་མང་པོ་དེ་ནས་འཇའ་ས་ལ་ཡང་དེ་ནས་གླིང་བཞི་གི་ཐམ་ཀ་ཐོག་ཐག་དེ་འདྲ་ཕུལ་ནས་ལྷའི་མཆོད་གནས་སུ་དེ་འདྲ་བཀུར་བ་རེད། དེ་བཀུར་བ་ལ་བརྟེན་ནས་དེ་ནས་དྭགས་ཡུལ་བ་རྣམས་ཀྱང་ཞི་བདེ་ལྷིང་འཇགས་འདྲ་བོ་དེ་བྱུང་ནས། དེའི་དབང་ཆ་དེ་ལ་བརྟེན་ནས་བདེ་སྐྱིད་ཀྱི་དཔལ་ལ་ཕུན་སུམ་ཚོགས་པར་ལོངས་སྤྱོད་པ། འོ་ད་དེ་འདྲས། དེ་ནས་དྭགས་པོ་ལུང་པའི་ནང་ལོགས་ཀྱི་གྲྭ་པ་ཚང་མ་ཡང་གནས་མཆོག་འདི་སྐད་ཅིག་འཁོར་དུ་དེ་འདྲས་འདོད་པ། འོ་ད་དེ་འདྲས་བྱུང་བ་རེད། ད་དེ་སྐབས་དེ་ཚང་མ་དེ་རེད་བ། སོག་པོ་རྒྱལ་པོ་གི་དེ་ཐམ་ཀ་དེ་ཚོ་ལ་བརྟེན་ནས་དེ་ནས་དབང་བསྒྱུར་བྱེད་ཡག་གི་སྟོབས་ཤུགས་འདྲ་བོ་དེ་སླེབས་ཡོང་རེད་བ། སླེབས་དེ་སླེབས་བཞིན་པ་རེད་བ། ཆོས་བརྒྱུད་ཚང་མ་ལ་ཡོད་རེད་བ། དེ་དུས་དྭགས་ལྷ་སྒམ་པོ་ལ་ད་ཁོང་གི་སྐབས་སུ་ཧོར་རྒྱལ་པོ་གི་དེའི་ཐོབ་བྱ་གནང་ཡ་དང་དེ་ཚོ་བྱུང་བ་རེད། ད་དེ་འདྲ་ཡིན་དུས་དཔེ་གདུལ་བྱ་འདྲ་བོ་དེ་ཚོ་རྒྱལ་ཚང་མ་གི་ཧོར་རྒྱལ་པོ་གིས་དཔེ་ཞེ་པོ་བརྩི་གི་རེད་ཟེར་དུས་རྩོད་ཐོང་ཆེན་པོ་སླེབས་ཡོང་རེད། དེ་ཡིན་དུས་དེ་ནང་ལ་སྒམ་པོ་ལ་སྡེ་བཞི་ཟེར་ཡ་དེ་འདྲ་བྱུང་བ་རེད། དེ་ཡང་གཅིག་དྭགས་སྟོད་པའི་དེ་ཚོ་འབྲིང་གྲངས་ལ་བརྟེན་ནས་འབྲིང་གྲངས་ཕུག་གི་རྒྱུད་ལ་ཡར་བརྟེན་ནས་བཞུགས་ཡ། ད་སྒེར་སྟོད་སྨད་ཀྱི་གྲྭ་རྒྱུན་དེ་ཚོ་ཚང་མ་ཟངས་ལུང་གཙོ་བོར་བྱས་ནས་གནས་ཡ། ད་སྤ་ལུང་པ་དང་ལུང་པའི་གྲྭ་རྒྱུན་དེ་ཚོ་རི་ལོགས་ཀྱི་སྡེ་དེ་ཚོ་ལ་ཡར་སོང་ནས། འོ་དེ་ནས་ཉེ་འཁོར་དང་གྲུབ་ལུང་པའི་གི་གྲྭ་པ་དེ་ཚོ་གི་གླིང་གི་མཐིལ་སོང་ནས་མཐིལ་པའམ་ཐང་པ་ཟེར་ཡ་འདྲ་བོ་དཔེ་ཕྱོགས་ཁག་འདྲ་བོ་བཞི་ཙམ། འོ་ད་དེ་འདྲས་ཀྱི་བྱུང་འདུག་ད་འདི་ཡན་ཆད་ཀྱི་རྒན་རབས་རེད། བླ་རབས་དེ་ཚོ་གི་ཕྱག་ལེན་གཙོ་བོ་དེ་བླ་མས་ཚོགས་ཆོས་དང་རི་ཆོས། འོ་སྙིང་ཕུག་གི་གདམས་པའི་དབང་ལུང་ཁྲིད་གསུམ་བསྩལ་བ་ནང་བཞིན་སློབ་མས་ཀྱང་རི་ཁྲོད་དུ་གཅིག་པུ་སྒྲུབ་པ་ཉམས་ལེན་བྱེད་དགོས་པ། གཙོ་བོར་སྤང་ལ་བེ་བུར་ལྟ་བ་ནང་བཞིན་མཉམ་བཞག་སྒོ་ནས་མཛད་སྲོལ་ཡོད་རེད། ད་འདིའི་སྐབས་ནས་བྱས་ནས་དེ་ནས་ཆོས་བརྒྱུད་གཞན་དག་ལ་རིགས་འགྲེ་འདྲ་བོ་དཔེ་བལྟས་བྱས་ནས་དེ་སློབ་མ་རྣམས་མཉམ་དུ་ཚོགས་ནས་དེ་ནས་དཀྱིལ་འཁོར་གྱི་ཆོ་ག་འདོན་འཁྱེར། དེ་ནས་ཡང་ཕྱོགས་གཞན་ནས་མདོ་རྒྱུད་ཀྱི་འཆད་ཉན་ཀྱང་དེ་འདྲ་རིམ་པས་རིམ་པས་བྱུང་རེད། ད་མ་ཚད་དེ་རྗེ་འདི་ཉིད་ཀྱིས་ཀྱང་སུ་ལ་ཡང་ཅིག་བཀའ་བཀྱོན་མ་གནང་པ་བྱས་བཞུགས་བསྡད་ཡོད་རེད་བ། ད་དེ་གི་དབང་ལ་བརྟེན་ནས་དེ་ནས་ཡང་གདན་སའི་ཆོས་ཁྲིམས་ཀྱང་ཏོག་ཙམ་ལྷུག་པོ་དེ་འདྲ་ཆགས་སོང་རེད། འོ་དེ་འདྲ་སོང་འདུག་ད་འདི་གདན་སའི་ཆོས་ཁྲིམས་མ་རིམ་པས་ཉམས་འདྲ་བ་གི་ཐོག་མ་འདྲ་བོ་ཆགས་ཡོད་ས་རེད། ད་འདིའི་སྐབས་སུ་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་མཆོག་གནས་མཇལ་དུ་ཕེབས་ནས་དེ་དག་པའི་གཟིགས་སྣང་དེ་འདྲའི་གི་དཔེ་ཞབས་སར་སྤོ་ས་མེད་པ་ལྟ་བུ་དེ་འདྲའི་གཟིགས་སྣང་བྱུང་ནས། འོ་བཀྲ་ཤིས་ལྷུན་ཆགས་སྒམ་པོ་རི། རྗེ་གྲུབ་ཐོབ་དུ་མའི་ཚོགས་ཀྱིས་ཀྱང་། ཨེ་མ་ངོ་མཚར་རྨད་བྱུང་སོགས། དེ་ནས་རིལ་བུ་དུ་མའི་མགུར་དེ་ཚོ་གསུངས། དེ་ནས་གཙུག་ལག་ཁང་ལ་མཆོད་པ། དེ་ནས་གདན་ས་བ་འདི་ཉིད་ལ་ཡང་འབུལ་བ་ཆེན་པོ་དང་དམ་པའི་ཆོས་ཀྱི་དེ་བགྲོ་གླེང་ཡང་དག་པར་མཛད་ནས་ཕན་ཚུན་ཐུགས་མཐུན་པོ་བྱུང་རེད། འོ་དེ་འདྲས་གསུངས་བཞག་འདུག་ད་མཁན་པོ་དང་སྤྱན་སྔ་ལྷ་བཙུན་ཆོས་ཀྱི་དབང་ཕྱུག་ཞི་བར་གཤེགས་པའི་གི་ནང་རྟེན་ལ་ཐུབ་པའི་སྐུ། སྟོན་པའི་གསུང་རབ་དེ་འདྲ་མང་པོ་བཞེངས། མཆོད་ཁང་ཆེན་མོ་ལ་དེ་ནས་ཅིག་ཁམས་བྱང་གི་མཎྜལ་གསེར་ཕྲེང་ཕྲེང་རིང་དེ་འདྲས་ཀྱི་དཔེ་མཆོད་རྫས་དེ་ཚོ་ཕུལ། ད་ཆོས་རྗེ་གཉིས་པ་ཞོ་གསལ་གྱི་དུས་མཆོད་ཀྱི་རྒྱུན་བཙུགས་དང་མ་འདས་མཆོད་རེད་བ། འོ་ད་དེ་འདྲས་ཀྱི་རྒྱུན་བཙུགས་ནས་ཞབས་ཏོག་བསྒྲུབས། ཚང་མ་ལ་ཆོས་སྦྱིན་དེ་ཚོ་གནང་ནས་ད་སྒྲུབ་བརྒྱུད་ཀྱི་བསྟན་པ། འོ་མི་ཉམས་པ་འོ་དེ་འདྲའི་གི་ཐོག་ནས་ལོ་42་གདན་ས་བསྐྱངས། འོ་དེ་འདྲའི་བཀའ་དྲིན་བསྐྱངས་རེད། ད་དེ་ནས་དགུང་ལོ་58་པ་དེ་ནས་རབ་བྱུང་དྲུག་པའི་མེ་བྱི་ལོ་སྤྱི་ལོ་1336་གི་ལོ་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་པ་དེ་འདྲ་རེད། ད་ང་ཚོས་ཚུལ་ཕྱིས་སུ་བྲིས་པའི་གི་གདན་རབས་ལོ་རྒྱུས་དེ་ན་གསལ་པོ་ཞེ་བ་ཟེར་དེ་འདྲ་བྱུང་འདུག་ལོ་སྐོར་12་རིང་དུ་སོང་བ་དེ་འདྲའི་ཅིག་ནོར་སོང་རེད་འདུག་ད་དེ་ད་དེའི་སྐབས་སུ་འབྲུག་སྒྲ་དྲག་པོ་སྒྲོག་ཡ་རེད། ས་གཡོ་བ་ལ་སོགས་པའི་གི་ལྟས་ངོ་མཚར་ཅན་མང་པོ་དེ་འདྲ་བྱུང་བ་རེད། ད་ང་ཚོ་ད་དེ་འདྲའི་གི་ལོ་རྒྱུས་དེ་ཡོངས་གྲགས་ན་བྲིས་ཡ་ལུགས་སྲོལ་ཡོད་རེད་བ། དེ་སྐབས་དེ་དུས་བྱུང་བ་བྱུང་ཡོད་ཀྱི་རེད། དེ་ད་གདུང་བཞུགས་ལ་སྦྱངས་ཚུལ་རིང་བསྲེལ་དང་ཡིག་འབྲུ་འོ་ད་དེ་འདྲས་མང་པོ་བྱུང་སོང་བ། ད་འདི་ལ་སློབ་མ་དགེ་འདུན་མང་པོ་ཞེ་པོ་ཅིག་འདུས་སོང་རེད། སྐབས་དེ་དུས་བའི་དགེ་འདུན་སྡེ་བཞི་ལ་སོགས་པའི་འཕེལ་རྒྱས་ཕྱིན་རེད་བ། དེ་ནས་བླ་མ་ལྕོག་པ་ལ་སོགས་པའི་ད་སོ་སོར་མཁས་པ་དང་བཙུན་པ་གི་ཡོན་ཏན་ཅན་པ་མང་པོ་ཐོན་རེད། ད་གཙོ་བོ་གཉིས་ཕན་རེད་ཀྱི་དབོན་སྲས་སུ་སྤྲུལ་པའི་སྐུ་ཆོས་ཀྱི་སེང་གེ་རིན་པོ་ཆེ་འོ་དེ་འདྲས་ཆགས་རེད། ད་དེའི་སྐབས་སུ་ཆོས་བརྒྱུད་འཛིན་པའི་གི་གཙོ་བོ་དེ་ད་ཆོས་རྗེ་བསོད་ནམས་རིན་ཆེན་རེད། གོ་ཤྲི་དཔལ་འབྱོར་དོན་གྲུབ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ། དེ་ནས་མང་དུ་ཐོས་པའི་གི་སྡོང་པོར་གྲུབ་བསྡད་པའི་དེ་ནས་མཁན་ཆེན་བློ་གྲོས་རྒྱལ་མཚན། བྱང་ཆུབ་སེམས་དཔའ་ཡོན་ཏན་བཟང་པོ་སོགས་མཁས་གྲུབ་མང་པོ་བྱུང་རེད་ཟེར་དེ་འདྲ་གསུངས་བཞག་འདུག་ད་རྗེ་འདི་ཉིད་ཀྱི་ད་ཞལ་རྒྱུན་ཟེར་ན་རེད་གསུངས། ད་དངོས་སུ་གསུང་ཤོག་མ་དེ་གསུང་རྩོམ་རེད་བ། འོ་གསུང་རྩོམ་མགུར་མ་དེ་ཞལ་གདམས་གསུང་དེབ་དེ་འདྲ་བཀའ་འབུམ་བསྒྲིགས་བཞག་པ་ཅིག་ཡོད་རེད་ཟེར་དེ་འདྲ་གསུངས་བཞག་དེ་སྒམ་པོ་ཁྲི་སྟོན་གྱི་གཏམ་ནང་ལོགས་དེ་འདྲ་གསུངས་བཞག་འདིར་བཀའ་འབུམ་དེ་བལྟ་བར་བྱའོ་ཟེར་ཡ་ཅིག་གསུངས་བཞག་བཀའ་འབུམ་ལ་དེ་ནས་སྐབས་དེ་ན་ད་གསུང་འབུམ་ཟེར་ཡ་ཅིག་ཡོད་པ་དེ་གཏན་འཁེལ་རེད་བ། ད་ཕྱིས་སུ་འདིར་མ་འཕེལ་རྒྱས་འདྲ་བོ་མ་ཕྱིན་དུས། དེ་དཔེ་རྒྱུན་ཡོད་མ་རེད། དཔེ་རྒྱུན་མེད་དུས་དེ་ད་ལྟ་དེའི་ནང་ལོགས་ག་འདྲས་ཡོད་འདྲ་བོ་དེ་རྩ་བ་ནས་ཧ་གོ་ཡ་མེད་པ། འོ་ད་དེ་འདྲས་ཅིག་ཆགས་ཀྱིན་འདུག་ད་དེའི་སློབ་མའི་ནང་ལོགས་ལ་དེ་ནས་གྲུབ་ཆེན་རིན་ཆེན་རྡོ་རྗེ་དེ་ཐོག་མར་འབྲི་གུང་ནས་ཚུར་བྱུང་ནས་དེ་ནས་བཀའ་བརྒྱུད་རིན་པོ་ཆེ་མཆོག་ལ་ཐོས་བསམ་སྒོམ་གསུམ་བྱས། དེ་ནས་ཚུར་དྭགས་ལྷ་སྒམ་པོ་ལ་ཕེབས་ཡོང་ནས་གདན་ས་ལ་རིན་པོ་ཆེ་ལ་བཞུགས། དེ་ནས་སྤྱན་སྔ་རིན་པོ་ཆེ་འདིའི་དྲུང་ནས་དམ་ཆོས་རིན་པོ་ཆེ་ལ་ཐོས་བསམ་སྒོམ་གསུམ་གནང་ནས་ཟབ་ཆོས་རྣམས་ཀྱི་དབང་བཀའ་བཤད་བཀའ་ཁྲིད་བཀའ་དེ་ཚོ་ཚང་མ་གསན། དེ་ནས་སྒྲུབ་པ་ཉམས་ལེན་ལ་གཅིག་ཏུ་ཞུགས་དུས་འོ་རྟོགས་པ་བྱུང་ནས་རྟོགས་པའི་དབང་ཕྱུག་ཏུ་གྱུར་ནས་བཀའ་བརྒྱུད་ཀྱི་ཕ་རབས་སེམས་དཔའ་རེད་ཟེར་དེ་འདྲ་བསྟན་པའི་གི་རྩེ་ལ་དགོངས་ནས་དྭགས་ཐོག་སུ་དེ་ནས་བྲེ་སྟེང་ད་དེང་སང་ལ་བ་སྟེང་ཟེར་ལབ་པ་འདུག་ཡི་གེ་རྙིང་པ་ན་བྲེ་སྟེང་ཟེར་ཡོང་གི་འདུག་འོ་དེ་དགོན་པ་ཞིག་ཡོད་རེད། ད་དེ་ད་དེང་སང་དགེ་ལུགས་གྱུར་སོང་རོ། འོ་དེ་ལོག་གླིང་དུ་ལྷ་སྟེང་དེ་འདྲའི་དགོན་པ་མང་པོ་ཅིག་ཕྱག་བཏབ་ནས་ད་དྭགས་ལྷ་སྒམ་པོ་འཕྲིན་ལས་རྒྱས་པ་དེ་འགྲོ་དོན་དཔག་ཏུ་མེད་པ་བྱུང་སོང་བ། འོ་ད་དེ་རེད། སྒམ་པོ་གྲུབ་ཆེན་རིན་ཆེན་རྡོ་རྗེ་ཟེར་གྲགས་པ་དེ་རྣམ་ཐར་ཞིབ་ཆ་མཐོང་ཡ་མི་འདུག་ད་འདིའི་སྐབས་སུ་ཡང་དེ་སྐུ་ངལ་འདྲ་བོ་དེ་འདྲ་ཏོག་ཙམ་འཕྲད་ཡོད་ས་རེད། ས་སྐྱའི་གི་ད་ས་སྐྱ་གི་དྲངས་ཡོང་པའི་གི་ཧོར་དམག་ཁྲིད་ཡོང་ནས་དེ་ནས་དྭགས་ལྷ་སྒམ་པོ་ལ་ཡང་གཏོར་སྐྱོན་འདྲ་བོ་ཏོག་ཙམ་ཕོག་ཡོད་འདྲ། དེ་ཕོག་རྒྱུ་མཚན་དེ་ལྔ་པ་ཆེན་མོ་གི་རང་རྣམ་དུ་ཀཱུ་ལའི་ཕོ་བྲང་པོད་དང་པོའི་ནང་ལོགས་ས་འབྲི་གླིང་ལོག་སྐབས་ལ་དེ་འདྲ་གསུངས་ཡོད། དཔོན་ཆེན་ཨང་ལིན་གྱིས་འབྲི་གུང་གླིང་ལོག་གཏོང་བར་ཤར་དྭགས་ལྷ་སྒམ་པོར་བར་དུ་དམག་ཕྱིན། དེ་ནས་དྭགས་ལྷ་སྒམ་པོ་ནས་གཡུ་འཛམ་གླིང་འོད་ཟེར་སྲང་25་ཡོད་པ་དེ་སྒམ་པོ་ནས་བླངས་ནས་དེ་ནས་གདན་ས་ས་སྐྱ་ལ་ཕུལ་བ་རེད། འོ་དེ་འདྲས་ཟེར་བཞག་འདུག་དེ་འདི་སྐབས་དུས་གཏོར་བཤིག་འོ་དེ་དེ་ཕོག་ཡ་དང་རྟེན་འདྲ་བོ་རེད། དེ་ནས་རྒྱུ་དངོས་རྩ་ཆེན་འདྲ་བོ་ཡང་ཏོག་ཙམ་ཅིག་ཕར་ས་སྐྱ་ལ་བསྣམས་སོང་བ་དེ་འདྲ་ཡོང་གི་འདུག་ད་དེ་འབྲི་གུང་གཅུང་རིན་པོ་ཆེའི་སྐབས་ནས་དེ་ནས་དགོན་པ་ལ་བྱར་དྭགས་ཚུན་ལ་དབང་བསྒྱུར་བའི་ཐོབ་ཐང་བྱུང་དུས་དེ་ནས་བྱར་དེ་ད་ལྟ་ད་ཙ་རི་ནུབ་རྒྱུད་དུ་ཡོད་པའི་བྱར་ཡུལ་ཁུལ་རེད་བ། དེ་ནས་དྭགས་པོའི་ལྗོངས་རྣམས་ལ་དེ་ནས་འབྲི་གུང་འཁྲུལ་འཁོར་ཁོངས་སུ་གཏོགས་སོང་དུས་འདི་དུས་དེ་དྭགས་ལྷ་སྒམ་པོ་གི་འཛིན་སྐྱོང་དེ་འབྲི་གུང་ནས་གཙོ་བོ་གནང་བཞིན་པའི་སྐབས་ཡིན་དུས་འོ་དེ་གཏོར་བཤིག་འདྲ་བོ་དེ་ཕོག་སོང་བ། འོ་ད་དེ་འདྲ་རེད་འདུག་ད་དེ་ནས་ད་འདིའི་དུས་ཀྱི་བཀའ་བརྒྱུད་གཅིག་གི་གནས་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་ན། ད་ཡང་རིམ་པས་རིམ་པས་ཀྱི་ཡང་ཅིག་འགྱུར་བ་འདྲ་བོ་དེ་འདྲ་ཅིག་ཐེབས་ནས་དེའི་སྐུ་ཚེ་སྨད་འདྲ་བོ་དེ་འདྲ་ལ་དེ་ནས་ཏཱ་སུ་བྱང་ཆུབ་རྒྱལ་མཚན་གྱིས་དབུས་གཙང་གི་ཁྲི་སྐོར་ཐམས་ཅད་ལ་ཕྱོགས་ལས་རྣམ་པར་རྒྱལ་ནས་ཕག་གྲུ་སྲིད་དབང་གི་ཡུག་གཅིག་ཏུ་ཁེབས་པ་ད་དེ་འདྲའི་གི་ཡང་དུས་ཚོད་འདྲ་བོ་དེ་ལ་ཐུག་ཡོང་བ། འོ་དེ་རྗེ་མཉམ་མེད་དྭགས་པོ་བཀའ་བརྒྱུད་འདི་ད་གངས་ལྗོངས་སུ་བཤད་སྒྲུབ་གཉིས་ནས་སྒྲུབ་བརྒྱུད་ཀྱི་སྲོལ་འཛིན་རེད་བ། དེ་ནས་གྲྭ་ས་ནང་བཞིན་བྱས་ནས་པའི་མི་ཚེ་ཐོས་བསམ་བྱེད་ཡ་དེ་འདྲའི་ལུགས་དེ་མེད་སོང་དུས་མདོ་རྒྱུད་བསྟན་བཅོས་ལ་དེ་སྒྲུབ་བརྒྱུད་པའི་རྗེས་འབྲང་རྣམས་ད་ཐོག་མར་ཐོས་པའི་སྒྲོ་འདོགས་བཅད་ནས་སྒྲུབ་པ་ལ་ཞུགས་ན་དེ་ནས་གཞན་གྱིས་ད་ཅིག་རྙོག་དྲ་འདྲ་བོ་བཤད་མཁན་ཉུང་བ། དེ་ནས་ནང་པའི་གི་ཕྱི་ནང་གི་སྒྲུབ་སྡེ་དེ་ལྟ་བའི་འགྲོས་དེ་ཚོ་ཤེས་པ། དེ་ནས་སྒྲུབ་བརྒྱུད་རིན་པོ་ཆེ་གིས་ད་བསྟན་པ་ལ་ཕན་གྱི་རེད་དགོངས་ནས་དེ་ནས་ཁོང་གིས་རབ་བྱུང་དྲུག་པའི་ལྕགས་ཡོས་ལོ་སྤྱི་ལོ་1351་ལོ་ལ་དེ་ནས་ལྷོ་ཁ་སྣེ་གདོང་གོང་མའི་ཕོ་བྲང་གི་འགྲམ་ལ་རྩེད་ཐང་གི་ཆོས་གྲྭ་ཆེན་པོ་ཟེར་དེ་ནས་བཏབ་པ་རེད་བ། ད་དེ་བཏབ་དགོས་ཡ་དེ་ཁོང་གིས་རྒྱུ་མཚན་གསུངས་བཞག་རེད། ད་ང་ཚོ་འགྲོ་མགོན་རིན་པོ་ཆེ་ད་ཁོང་རྣམ་པ་དཔེ་མཁས་གྲུབ་ཆེན་པོ་བཞུགས་སོང་རེད། ད་ཕྱིས་སུ་ང་ཚོ་བཀའ་བརྒྱུད་ཆོས་ལ་ད་དཔེ་འགྲན་ཟླ་བྲལ་བ་ཅིག་དེ་འདྲ་ལྷག་ཏུ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ད་གཞན་དག་ཚང་མ་འཆད་ཉན་རྐྱང་རྐྱང་ལ་སོང་ནས་དེ་ནས་ཅིག་ལུང་རིགས་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་ཡ་ཅིག་ཆགས་སོང་རེད་བ། སྒྲུབ་པ་ཉམས་ལེན་ག་ཚད་བྱེད་ཀྱི་ཡོད་ད་ཐོག་ལ་མངོན་རྟོགས་ག་ཚད་འཁྲུངས་ཀྱི་ཡོད་ད་དེ་ཡོད་མ་རེད་དེ། གཙོ་བོ་འདྲ་བོ་ཅིག་ད་དེ་བྱས་ནས་གྲྭ་སྐོར་བྱེད་ཡ་དང་དེ་འདྲས་དར་ཡོང་དུས་དེ་ནས་བཀའ་བརྒྱུད་པས་དེ་ནས་ཆོས་ཀྱི་ཆོས་གོ་མི་གོ་མིས་མི་གོ་མི་ཆོད་པ་དེ་འདྲས་ཀྱི་ཁོར་ཡུག་ཅིག་ཆགས་ཡོང་གི་འདུག་དེ་ཁོང་གིས་དེ་ལ་དགོངས་ནས་འོ་དེ་ནས་ད་རྩེད་ཐང་གི་བཤད་གྲྭ་དེ་བྱིན་ངང་བཙུགས་ཡ་དེ་ཡིན། ད་དེ་འདྲས་བྱུང་ན་དེ་བཀའ་བརྒྱུད་ཕྱོགས་ལ་བཤད་སྒྲུབ་གཉིས་ཀ་ཡོད་བསྡད་པ། འོ་ད་དེ་འདྲས་ཀྱི་ཕན་ཐོགས་ཡོང་ས་རེད་དགོངས་ནས་རྩེད་ཐང་ཆོས་གྲྭ་དེ་བཙུགས་པ་ཡིན་གསུངས་རེད། ད་དེ་བཀའ་བརྒྱུད་ལོ་རྒྱུས་འདྲ་བོ་བཤད་ཡོང་དུས་བཀའ་བརྒྱུད་ཀྱི་བཤད་གྲྭ་ཐོག་མ་འདྲ་བོ་དེ་འདྲས་ཅིག་བཞག་གི་འདུག་བ། ད་དེ་ཕྱོགས་གཅིག་ནས་རེད། གཞན་ད་བཀའ་བརྒྱུད་ཀྱི་བཤད་གྲྭ་ཕྱོགས་གཞན་ཞིག་ནས་བཤད་ན་དེ་ནི་ད་བླ་མ་རྔོག་པའི་གདན་ས་དེ་ཚོ་ལ་སོགས་པ་ལ་དེ་ནི་རྗེ་བཙུན་མར་པ་གི་རྒྱུད་ཀྱི་བཤད་པ་གི་བཀའ་བབས་རེད། དེ་ཚོ་ཚང་མ་ལ་ད་རྒྱུད་ཀྱི་འཆད་ཉན་འདྲ་བོ་དེ་ཡུན་རིང་པོ་འོ་དེ་འདྲས་དར་སོང་རེད་བ། དེ་ཚོ་ཡང་ཅིག་བཤད་གྲྭ་གི་ཐོག་མ་འདྲ་བོ་ཁོངས་ལ་འགྲོ་དགོས་ཡ། ད་འདི་རྩེད་ཐང་དེ་མཚན་ཉིད་ཀྱི་བཤད་གྲྭ། འོ་ད་མདོ་ཕྱོགས་སྔགས་ཕྱོགས་གཉིས་ཀ་ནང་ལ་གཙོ་བོ་མདོ་ཕྱོགས་གཙོ་བོར་གྱུར་པའི་གི་བཤད་གྲྭ་དེ་ཐོག་མ་འདྲ་བོ་རེད་ཟེར་དེ་ཞུས་ཡིན་ན་དེ་ད་ལོ་རྒྱུས་དངོས་ལ་མཚམས་བསྡད་པ། འོ་དེ་འདྲས་ད་གཙོ་བོ་འདྲ་བོ་འདི་སྐབས་ཀྱི་བཤད་པ་གི་ཁུངས་འདྲ་བོ་དེ་གཏུགས་ས་དེ་ད་སི་ཁོ་རང་ཡང་ས་སྐྱ་ལ་སྦྱངས་བཤད་དུས་དེ་ནས་ས་སྐྱའི་བཤད་རྒྱུན་གཙོ་བོ་འདྲ་བོ་བྱས་སོང་བ། ཕྱིས་སུ་རིམ་པས་རིམ་པས་ཀྱི་ཡང་དགེ་ལུགས་ཀྱི་བཤད་རྒྱུན་དར་སོང་བ། ད་དེ་སྐོར་དུ་ལོགས་སུ་ཞིབ་པར་བྱ་བ་ཅིག་རེད།